དེ་རིང་གི་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཀྱི་དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་དེ་ཆིབས་བསྒྱུར་གནང་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ། ཐོག་མར་ངས་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན། བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་ཡ་གྱལ། ཁྲིམས་ལུགས་དབང་འཛིན་གྱི་ཁྲིམས་འཛིན་ཐེངས་བཞི་པའི་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་དང་། ཕྱག་རོགས་ཁྲིམས་ཞིབ་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་གིས་གཙོས་པའི་ཁྲིམས་ཞིབ་པ་རྣམ་པ། ས་གནས་ཁྲིམས་དྲུང་རྣམ་པ། གསར་འགོད་པ་རྣམ་པ། ལས་བྱེད་རྣམ་པ་ཚང་མར་ང་རང་སྒེར་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཐེངས་ཀྱི་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པ་འདི་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་གཞི་གི་དོན་ཚན་66དང་67གྱི་དགོངས་དོན་སྐོང་ཚོགས་གནང་བ་ཞིག་འདུག་ཟིན། ཁྲིམས་གཞི་གི་དགོངས་དོན། ཁྲིམས་འཛིན་ལྷན་ཚོགས་ཀྱི་གྲུབ་ཆ་དེ་ཨ་ནི་ཁྲིམས་ཞིབ་པ་རྣམ་པ་དང་། བཤེར་དཔང་བཅས་འདུག་སེ་ཡིན་པ་རེད། ད་ཡིན་ན་ད་ལྟའི་ཆར་བོད་ཀྱི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ཁང་རིམ་པའི་ནང་བཤེར་དཔང་བསྐོ་གཞག་གནང་མེད་སྟབས། ཁྲིམས་དོན་དང་འཛིན་སྐྱོང་གི་ལས་དོན་ལས་ཀའི་ངོ་བོ་དང་སྐབས་བབ་གནས་སྟངས་ཀྱི་དགོས་མཁོའི་ཆ་ནས་ད་ལན་ས་གནས་ཁྲིམས་ཞིབ་ཁང་སོ་སོའི་ཁྲིམས་དྲུང་རྣམ་པ་ཚོར་དེ། ཁྲིམས་འཛིན་ལྷན་ཚོགས་ཐོག་ལ་ངོ་བཅར་ཞུ་ཡ་ཅིག་ཏུ་གོ་སྐབས་ཤིག་ཕུལ་ཡོད། འདི་ཞུ་ཡ་ཡིན། ཁྲིམས་འཛིན་ལྷན་ཚོགས་ཀྱི་བྱེད་སྒོ་ནི། རྩ་འཛིན་ཁྲིམས་གཞི་དགོངས་དོན་ཆེས་མཐོའི་ཁྲིམས་ཞིབ་ཁང་དང་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་དོན་དང་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཡར་རྒྱས་ཚགས་ཚུད་ཡོང་ཐབས་དང་། དེ་དག་ལ་སྨན་པའི་ཐབས་ལམ་གསར་གཏོད། ཁྱབ་ཁོངས་སོ་སོའི་མང་ཚོགས་ཀྱི་དགོས་མཁོ། ཁྲིམས་ཀྱི་དབང་སྒྱུར་གྱི་ནུས་པ་སྲ་བརྟན་ཡོང་ཐབས་བཅས་ཐོག་ཚོགས་བཅར་བ་རྣམ་པས་དགོངས་ཚུལ་གསུང་དགོས་ཀྱི་ཡོད་སྟབས། ཚོགས་འདུའི་གྲོས་གཞི་དོན་ཚན་བཞི་ཅན་ཞིག་ཟླ་བ་གཉིས་སྔོན་ལ་ཨ་ནི་ཚོགས་བཅར་བ་རྣམ་པ་ཚང་མར་འདུག་ཕུལ་ཡོད། ད་ད་ལན་འདི་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པ་དེ་རེད། ད་དེ་སྔ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ལོ་2002ཟླ་བ་9 པའི་ཚེས་4ནས་6 བར་ཁྲིམས་འཛིན་ལྷན་ཚོགས་ཐེངས་གཉིས་པ་སྐོང་ཚོགས་གནང་བའི་ཚོགས་མགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཞབས་སོར་བཀའ་དྲིན་བསྐྱངས་ཏེ་ལམ་སྟོན་བཀའ་སློབ་བྱིན་ཅན་ཕེབས་ཁོངས་སུ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཁྲིམས་ཀྱི་དབང་སྒྱུར་གལ་ཆེ་བཞིན་པ་དང་། ལྷག་པར་དུ་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དེ་ས་གནས་འགོ་འཛིན་ནས་གཅིག་ལྕོགས་བྱ་དགོས་པ་དེ་ཏག་ཏག་ཅིག་འགྲིག་གི་ཨེ་ཡོད་དམ། གཞིས་མི་ཞིག་ནས་ས་གནས་འགོ་འཛིན་ལ་ཁྲིམས་གཏུག་བྱ་དགོས་བྱུང་ཚེ། དེ་ཕལ་ཆེར་ཁག་པོ་མིན་འགྲོ་ཞེས་བཀའ་ཕེབས་ཡོད། ཁྲིམས་འཛིན་ལྷན་ཚོགས་ཐེངས་གསུམ་པ་དེ་ཕྱི་ལོ་2005ཟླ་བ་11པའི་ཚེས་21ནས་22བར་སྐོང་ཚོགས་གནང་བ། ཚོགས་འདུ་དེ་རིགས་ཀྱི་ད་འདི་རྩ་བའི་འདི་ག་ད་རེད། གནས་སྟངས་དེ་རྒྱུ་མཚན་འདི་འདྲ་ཅིག་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ཅིག་དང་། ད་ག་ནང་བཞིན་བཀའ་ཤག་དགོངས་ཚུལ་འདི་ཨ་ནི་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ལག་ལེན་བསྟར་བའི་ཨ་ནི་གནས་སྟངས་འདི་རྗེས་ལ་མར་འདུག་སྙན་སེང་ཞུ་ཡ་ཡིན། ད་སྤྱིར་བཏང་གི་ཚོགས་འདུའི་འགྲོ་སྟངས་དེ། ཨ་ནི་ཚོགས་འདུ་སྔོན་མ་དེ་གི་བསམ་འཆར་དང་། ཨ་ནི་ད་ག་ནང་བཞིན་གྱི་གྲོས་ཆོད་ག་རེ་ཡོད་ན་ཡིག་ཐོག་ཏུ་གང་ཡོད་པ་དེ། ཨ་ནི་ཚོགས་འདུ་མཇུག་མའི་ནང་ལ་ཨ་ནི་འདུག་སེ་མར་གྲུབ་འབྲས་ཐོན་པ་འདི་མ་ཐོན་པ་འདི་མ་ཐོན་པའི་རྒྱུ་མཚན་འདི་སྐད་དུ་མར་ཞུ་དགོས་ཀྱི་ཡོད་རེད། ཡིན་ནའི་ད་མཇུག་སྐྱོང་གི་ཚུལ་དུ་ཞུ་དགོས་ཀྱི་ཡོད་རེད། ཡིན་ནའི་ད་དེ་ཁྲིམས་འཛིན་ལྷན་ཚོགས་ཐེངས་གསུམ་པའི་སྐབས་ལ། ཁྲིམས་འཛིན་ལྷན་ཚོགས་ཐེངས་གཉིས་པ་གི་བསམ་འཆར་ཕྱོགས་བསྡོམས་ཀྱི་མཇུག་སྐྱོང་བྱེད་ཆེད་ཚིག་ཐོ་གསལ་བཤད་གནང་མེད་སྟབས། ད་ལན་ཁྲིམས་འཛིན་ལྷན་ཚོགས་ཐེངས་གཉིས་པ་དང་གསུམ་པ་གཉིས་ཀྱི་བསམ་འཆར་ཁག་ལག་བསྟར་མཇུག་སྐྱོང་གི་ཕྱོགས་བསྡོམས་སྙན་ཐོ་ཤོག་ངོས་དྲུག་ཅན། དེ་རིང་ཚོགས་ཐུན་དང་པོའི་ཐོག་ གསལ་བཤད་ཞུ་རྒྱུ་ཡིན་པ་དང་། རྣམ་པ་ཚོའི་ཡིག་སྣོད་དུ་ཡིག་ཆ་དེ་ཕུལ་ཡོད། ལྷན་རྒྱས་ཚོས་འདིའི་ནང་ལ་ཕུལ་ཡོད། དེ་ཞུ་ཡ་ཡིན། ད་དེ་ནས་དེ་རིང་ངས་ངོ་སྤྲོད་ཀྱི་གཏམ་བཤད་འདིའི་ནང་ལ་ཁྲིམས་དོན་དང་འཛིན་སྐྱོང་གི་ཁྲིམས་འཛིན་ལྷན་ག་ད་རེད། ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་རིམ་པའི། དེ་ཡང་ཨ་ནི་ད་འདས་པའི་རྒྱབ་བཤིག་རྒྱབ་བྱས་བྱས་ནས། རྒྱབ་བཤིག་ད་ཅིག་རྒྱང་རིང་པོ་རྒྱབ་མ་དགོས་པ་བྱས་འདས་པའི་ལོ་ལྔ་ཙམ་གྱི་རིང་ལ་ཨ་ནི་ལས་ཀ་བྱས་པ་དེ་ག་རེ་ག་རེ་ག་རེ་ཕྱག་ལས་གནང་བ་དེ་ག་རེ་ག་རེ་ག་རེ་གནང་ཡོད་རེད། དབུས་དང་ས་གནས་ནས། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཕྱག་ལས་གནང་བཞིན་པ་ག་རེ་ཡོད་རེད། མ་འོངས་པའི་མཛད་འཆར་ག་རེ་ཡོད་རེད། དེ་དང་འདི་དེ་རིང་ངོ་སྤྲོད་ཀྱི་གཏམ་བཤད་འདི་ནང་ལ་ངས་འདི་ཞུ་ཡ་ཡིན། འདི་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན། དེ་རྗེས་དེ་གཞི་ལ་བཞག་བྱས་བྱས་ནས་ཨ་ནི་ང་ཚོ་སང་དེ་རིང་དང་སང་ཉིན་ཉི་མ་གཉིས་ཀྱི་རིང་ལ་ཨ་ནི་ཚོགས་བཅར་བ་རྣམ་པ་ཚོ་གིས་དགོངས་འཆར་གནང་དགོས་ཡ་དང་བཀའ་བསྡུར་གནང་དགོས་ཡ་དེ་གཅིག་ཆགས་བསྡད་དགོས་རེད། དེ་རྗེས་དེ་གྲོས་གཞི་དང་འབྲེལ་བ་ཅིག་ཆགས་བསྡད་དགོས་རེད། ཐོག་མར་ཁྲིམས་དོན་སྐོར་དེ། ཕྱི་ལོ་2009་10་སོ་སོར་ཁྲིམས་སྒྲིག་ད་དེ་ནས་ཕྱི་ལོ་2009་དང་10འི་ལོ་ལ་སྤྱིར་བཏང་གི་དེ་སྔ་ད་2009འི་སྔོན་ལ་འདྲ་བྱས་ན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མང་ཚོགས་ལ་ཁྲིམས་ཀྱི་བཙན་བྱོལ་བོད་མིའི་ཁྲིམས་ལུགས་ཀྱི་གོ་རྟོགས་སྤེལ་ཡག་གི་ཆེད་དུ་ཨ་ནི་སྔོན་རྩིས་ནས་བཀའ་འཁྲོལ་ཞུས་བྱས་བྱས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ས་གནས་སོ་སོར་ཕེབས་ཀྱི་ཡོད་རེད། དེ་དང་ད་འདི་ཕྱི་ལོ་2009་ཙམ་ནས་ད་འདི་དེ་ཙམ་གྱི་ཨ་ནི་འགྲོ་སོང་ཆེ་རོགས་ཅིག་མ་གཏོགས་ཕན་ཐོགས་ཆེ་བ་ཅིག་མེད་པ་ཅིག་ཁོ་ད་འདས་པའི་ཨ་ནི་ཉམས་མྱོང་བལྟས་ཡོང་དུས་སྒང་ལ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་འདི་བཀའ་འཁྲོལ་ཟུར་དུ་ཞུས་བྱས་བྱས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ས་གནས་སོ་སོ་ལ་ཕེབས་མ་དགོས་བྱས། ད་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་རང་གི་རྒྱུན་གྲོན་གྱི་ཐོག་ནས་ཨ་ནི་འདང་ངེས་ཤིག་ཡོད་ན་ཨ་ནི་དེ་ནས་ཨ་ནི་ས་གནས་ཁག་ཁ་ཤས་ལ་ད་སྔོན་མ་ནས་རྒྱུན་རིང་པོ་ཅིག་ཁྲིམས་ཀྱི་གོ་རྟོགས་སྤེལ་མེད་པའི་ས་གནས་ཁག་ཁ་ཤས་ཤིག་ལ་ང་ཚོ་འདི་ག་ཚོད་རེད། སྐོར་སྐྱོད་ཞུས་ཡོད། དེ་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ་ཐོག་མ་དེ་ཕྱི་ལོ་2009་ནས་2010འི་བར་དུ་དེ་ལ་ཨ་ནི་ཀ་རྡོར་སྒང་གསུམ་ལ་སྐབས་དེའི་གི་ཁྲིམས་ཞིབ་པ་སྐུ་ངོ་ངག་དབང་ཐུབ་བསྟན་ལགས་ཕེབས་ཡོད་རེད། ད་ག་ནང་བཞིན་2010འི་ལོ་དེ་ཨོ་རི་ས་ལ་སྐུ་ངོ་ངག་དབང་ཐུབ་བསྟན་ལགས་དང་། བན་དྷ་ར་ནོར་རྒྱས་གླིང་དང་མན་སྤར་ཕན་བདེ་གླིང་གཞིས་ཆགས་སུ་ཨ་ནི་ཁྲིམས་ཞིབ་པ་ཁྲི་དོན་གྲུབ་ལགས་ཕེབས། སྐབས་དེ་དུས་སྒང་ལ་ས་གནས་འདི་གའི་ཚང་མ་ལ་གཅིག་ཏུ་མང་ཚོགས་ལ་ཁྲིམས་ཀྱི་གོ་རྟོགས་སྤེལ་ཡ་གཅིག་དང་། གཉིས་སུ་ས་གནས་འདི་གའི་ཚང་མ་ལ་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་ཡོད་མུས་ཅིག་རེད། ཇི་ལྟར་འདི་ཡིན་དུས་སྒང་ལ་གལ་ཆེ་ཤོས་ཅིག་ང་ཚོ་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་གི་འཛིན་སྐྱོང་སྟངས་འཛིན་གནས་སྟངས་འདྲ་པོ་ཅིག་ག་འདྲ་འདུག་འདི་གས་འདི་ཞིབ་འཇུག་བྱེད་ཡ་ཆེད་དུ་ཨ་ནི་འདུག་སེ་ཕེབས་པ་རེད། འདི་ཞུ་ཡ་གཅིག་བྱས། ད་དེ་ནས་2012་ལོ་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་དུ་ང་ཚོ་ག་ཚོད་རེད། ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་ལྔ་པ་དེ་གོ་སྒྲིག་ཞུས་པ་རེད། ད་འདིའི་སྦྱོང་བརྡར་དེ་དེ་སྔ་2010་ལོ་ཨ་ནི་སྦྱོང་བརྡར་སྤྲད་པ་འདི་གས་དག་ལ་བསྐྱར་སྦྱོང་དང་། དེའི་སྒང་ལ་གསར་པ་ག་ཚོད་ཡོད་པ་དེ་གས་ཅིག་ལྷོ་ཕྱོགས་གཞིས་ཆགས་ཁག་གི་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྱབ་ཁོངས་དེ་གས་དག་ལ་ང་ཚོ་སྦྱོང་བརྡར་ཅིག་གོ་སྒྲིག་ཞུས་པ་རེད། བྱས་ཙང་དེའི་ཞོར་ལ་ཨ་ནི་ཁྲིམས་ཞིབ་པ་སྐུ་ངོ་ངག་དབང་ཐུབ་བསྟན་ལགས་དང་སྐུ་ངོ་ཚེ་དོན་གྲུབ་ལགས་གཉིས་ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གི་ཨ་ནི་སེར་སྐྱ་མང་ཚོགས་ལ་ཨ་ནི་ཁྲིམས་ལུགས་གོ་རྟོགས་ཤིག་ཏུ་སྤེལ་ཡོད་དེ་ཞུ་ཡ་ཡིན། ཕྱི་ལོ་2012་ལོ་དེ་ང་ཁྲིམས་སྤྱི་ཆེ་བ་ཨ་ནི་ཤར་ཕྱོགས་ཨ་རུ་ན་ཅལ་མངའ་སྡེ་དང་མེ་གྷ་ལ་ཡ། ནཱ་ག་ལེནྜ་མངའ་ཁུལ་དུ་ཡོད་པའི་ང་ཚོ་བོད་མིའི་གཞིས་ཆགས་དང་ཁ་ཐོར་འདུས་སྡོད་ཁག་དེ་གས་དེ་ལ་ཨ་ནི་མང་ཚོགས་ལ་སེར་སྐྱ་མང་ཚོགས་ལ་ཁྲིམས་གོ་རྟོགས་སྤེལ་ཡ་དང་། ཨ་ནི་སྐབས་དེ་དུས་སྒང་ད་ཤར་ཕྱོགས་ས་གནས་ཁྲིམས་ཞིབ་ཁང་བཙུགས་ལ་ཉེ་བ་ཡིན་དུས་སྒང་ལ་ཨ་ནི་ད་མ་འོངས་པ་ལ་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་ས་ཁུལ་དེ་དག་གི་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་དེ་གས་དེ་ཕྱིར་བསྡུ་བྱས་བྱས་ནས་ཨ་ནི་ར་ཕང་ལ་འབྲས་ལྗོངས་ལྷོ་ཕྱོགས་ར་ཕང་ལ་ཀུན་ཕན་གཞིས་ཆགས་སུ་ཤར་ཕྱོགས་ས་གནས་ཁྲིམས་ཞིབ་ཁང་གསར་འཛུགས་གནང་ཡག་གི་སྐོར་ལ་ཨ་ནི་མང་ཚོགས་དང་ཨ་ནི་འབྲེལ་ཡོད་གནད་ཡོད་མི་སྣ་ཚོ་ལ་ཡང་གོ་བསྡུར་དང་། ཨ་ནི་ད་ག་ནང་བཞིན་གྱི་མ་འོངས་བྱེད་ཕྱོགས་ཐོག་ལ་ལམ་སྟོན་གྱི་ཆེད་དུ་ཨ་ནི་2012་ལོ་ཨ་ནི་མར་ཕྱོགས་སྐྱོད་ཞུས་པ་རེད། ད་དེ་ནས་2013་ལོ་ད་ནི་ངས་གོང་དུ་ཞུས་པ་དེ་རེད། ལྷོ་ཕྱོགས་ས་གནས་ཁག་འདི་གའི་ད་ལྟ་སྐུ་ངོ་ཁྲིམས་ཞིབ་རྣམ་པ་གཉིས་ཕེབས་པ་རེད། འདས་པའི་ཉམས་མྱོང་གི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མང་ཚོགས་ལ་ཁྲིམས་ལུགས་གོ་རྟོགས་སྤེལ་རྒྱུའི་འཆར་གཞི་དང་འགྲོ་སོང་ཕོན་ཆེ་བཏང་བ་ལས། རྒྱ་གར་དང་བལ་ཡུལ་ཁུལ་གཞིས་ཆགས་དང་ཁ་ཐོར་འདུས་སྡོད་ཁག་ནས་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་གང་མང་སྐྱེད་སྲིང་ཐུབ་ན། ས་གནས་སོ་སོར་ཁ་མཆུ་ཞུ་གཏུག་དང་། རྒྱུན་དུ་མང་ཚོགས་ཁྲོད་ནས་བོད་མིའི་ཁྲིམས་ལུགས་ཀྱི་སྐོར་ལམ་སྟོན་ཞུ་ས་ཡོད་པ་བཅས་ཀྱི་བརྒྱུད་ལམ་ནས། ཁྲིམས་ཀྱི་དབང་སྒྱུར་གྱི་ནུས་པ་རང་བཞིན་འཕེལ་རྒྱས་སུ་འགྲོ་བའི་དགེ་མཚན་ཆེ་བར་མངོན་ཏེ། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ད་མང་ཚོགས་ལ་ཨ་ནི་ག་དུས་ནས་ཅིག་ཁྲིམས་ཀྱི་གོ་རྟོགས་སྤེལ་ཡག་གི་ང་ཚོ་འཆར་གཞི་ཅིག་དང་འགྲོ་སོང་ཆེན་པོ་ཅིག་བཏང་པ་ལས། རྒྱུན་དུ་ཨ་ནི་ས་གནས་སོ་སོ་སོའི་ནང་ལ་ཨ་ནི་ཁྲིམས་ཀྱི་ཨ་ནི་ཅིག་སྦྱོང་བརྡར་ཡོད་པ་ཅིག་ཨ་ནི་བྱུང་ན་འདི་དགེ་མཚན་ཆེ་ཞིང་ཕན་ཐོགས་ཡོད་པ། ད་ག་ནང་བཞིན་གྱི་ས་གནས་སོ་སོའི་ནང་ལ་ཁ་མཆུ་འདྲ་ཡོད་ནའི་འདི་གས་དེ་ཡང་ཅིག་ཁ་མཆུ་ཞུ་གཏུག་བྱེད་སྟངས་ལ་ཅིག་ལམ་སྟོན་ཞུ་ས། ད་ག་ནང་བཞིན་གྱི་ཞུ་དག་ཞུ་ལན་འབྲི་མཁན། ཡང་ད་ག་ནང་བཞིན་ཁ་མཆུ་བོགས་མ་ལེན་ག་སྤྲད་ཡག་གི་འདོད་པ་ཡོད་ན་བོགས་མ་ལེན་མཁན། དེའི་མཐུན་རྐྱེན་འདི་གནད་འགག་ཆེན་པོ་ཆགས་འདུག་པ་རེད། སྤྱིར་འཛམ་བུ་གླིང་འདིའི་ནང་ལ་ཨ་ནི་ཁྲིམས་རྩོད་པ་ཟེར་མཁན་འདི་ཧ་ཅང་གལ་ཆེན་པོ་ཆགས་འདུག་པ་རེད། རྒྱ་གར་བཟོ་འདྲ་པོ་ཅིག་ཡིན་ན་རེད། ཨ་རི་བཟོ་འདྲ་པོ་ཅིག་ཡིན་ན་རེད། ནུབ་ཕྱོགས་རྒྱལ་ཁབ་ག་པར་འདྲ་ཅིག་ཡིན་ནའི། ཁ་མཆུ་ག་འདྲ་ཅིག་ཡིན་ནའི། ཆེ་ཆུང་ག་འདྲ་ཅིག་ཡིན་ནའི་ཁྲིམས་རྩོད་མ་བསྟེན་པ་ལ་འགྲོ་ས་ཡོད་མ་རེད། དེ་དང་དེ་ནང་བཞིན་ཅིག་གི་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ནའི། ཨ་ནི་ཅིག་ཕྱིའི་རྒྱལ་ཁབ་རང་བཙན་རྒྱལ་ཁབ་དུ་ཡོད་ནང་བཞིན་ཅིག་གི་མང་གཙོའི་རྒྱལ་ཁབ་ཁོང་ཚོ་ནང་བཞིན་ཅིག་གི་ཁྲིམས་ལུགས་ཀྱི་འགྲོ་སྟངས་དེ་གྱད་དེ་ཆ་ཚང་པ་ཅིག་རྒྱ་ཆེ་མང་ཚོགས་ཀྱི་གོ་རྟོགས་ཐུབ་ཡ་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་རེད། ཧ་ཅང་ཁག་པོ་རེད། དེ་ལྟར་འདི་ཡིན་དུས་སྒང་ལ་ཁྲིམས་རྩོད་པ་འདི་གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་བྱས་ནས་ང་རང་ཚོ་དགོས་མཁོ་དང་མང་ཚོགས་ཀྱི་དགོས་མཁོ་དང་ད་ག་ནང་བཞིན་གྱི་ང་རང་ཚོ་ཁྲིམས་རྩོད་པ་ཚོ་ལ་སྦྱོང་བརྡར་སྤྲད་ཡ་གི་དེབ་གསུམ་མ་གཏོགས་ཡོད་མ་རེད། དེ་ཡིན་དུས་སྒང་ལ་དེ་ལ་མེད་ད་ང་ཚོ་ཅིག་ཛ་དྲག་གི་ཨ་ནི་སྦྱོང་བརྡར་ཉི་མ་10ཞིག་སྤྲད་བྱས་བྱས་ནས་ལག་འཁྱེར་ཞིག་སྤྲད་བྱས་ནས་འདི་འདྲ་ཅིག་ཡོད་རེད། བྱུང་ན་ཨ་ནི་ཕན་ཐོགས་ཆེ་ཡོད་པ་ཅིག་ལ་ངོས་འཛིན་གནང་བྱས་ནས་ཨ་ནི་ཕྱི་ལོ་2000། དཔེར་ན་ཆ་བཞག་ན་ཕྱི་ལོ་2009ལོ་དགུ་ད་ལོ་མཇུག་རེད། ལོ་མཇུག་ལ་ཕྱི་ལོ་1998ལོ་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་དང་པོ་སྤྲད་གནང་བ་རེད། དེའི་སྐབས་ལ་ཕལ་ཆེར་མི་བཞི་བཅུ་ཞེ་གྲངས་ཅིག་སྤྲད་གནང་ཤག 48ཙམ་སྤྲད་ཤག་དེའི་ཁོངས་ནས་ཁྲིམས་རྩོད་པའི་སྦྱོང་བརྡར་ཡོད་མཁན་གྱི་ག་ཚོད་རེད། ཁྲིམས་རྩོད་པའི་སྦྱོང་བརྡར་གྱི་ལག་འཁྱེར་ཡོད་མཁན་མི་བརྒྱད་མ་གཏོགས་མི་འདུག 99 ག་དང་2009ལོ་མཇུག་ལ། དེའི་ནང་ནས་འགའ་ཤས་ཡང་ཕྱི་རྒྱལ་ལ་ཕྱིན་ཐུབ་པ། འགའ་ཤས་འདས་གྲོངས་ཕྱིན་ཐུབ་པ། དེ་འདྲའི་དཀའ་ངལ་ཞིག་འཕྲད་དེ་བཞག་དེ་དང་དེ་ཡིན་དུས་སྒང་ལ་ད། དེ་ནས་བཟུང་ནས་ཨ་ནི་ཅིག་ག་ཚོད་རེད། ཁྲིམས་རྩོད་པའི་སྦྱོང་བརྡར། ད་གཞིས་ཆགས་ཁག་སོ་སོ་ལ་ཁྲིམས་རྩོད་པའི་སྦྱོང་བརྡར་སྤྲད་དགོས་ཡ་འདི་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུས་བྱས་ནས། ཨ་ནི་ཕྱི་ལོ་2010ནས་2014བར་དུ་ལོ་ངོ་ལྔའི་རིང་ལ་ཨ་ནི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་དྲུག་གོ་སྒྲིག་ཞུས་པ་ཡིན། གོ་སྒྲིག་ཞུས་ནས་རྒྱ་གར་དང་བལ་ཡུལ་ཁུལ་བོད་མིའི་གཞིས་ཆགས་དང་ད་ག་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད། སློབ་གྲྭ་ཁག་གི་དགེ་ལས་བཅས་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་ད་ལྟའི་ཆ་ལ་ཁྱོན་བསྡོམས་ད་ལག་འཁྱེར་ཡོད་པ་ཅིག་156ཙམ་ཞིག་ཏུ་ཆགས་ཡོད་ཟེར་འདི་ཞུ་ཡ་ཡིན། ད་དེ་དག་གི་ཁྲོད་ནས་དཔེར་ན་ཆ་བཞག་ན་ཟླ་ཉིན་བཟོ་འདྲ་ཅིག་ཡིན་ན། 2013ལ་ཡིན་ན་ང་ཚོ་ལྷོ་ཕྱོགས་མངའ་ཁུལ་གྱི་ཨ་ནི་དེ་སྔ་2010ལོ་སྦྱོང་བརྡར་སྤྲད་པ་འདི་གྱད་དེ་ལ་ཟླ་ཉིན་བསྐྱར་སྦྱོང་ཞིག་སྤྲད་པས་དེའི་ཕན་ཐོགས་ཆེན་པོ་ཡག་པོ་ཡོང་གི་ཡོད་པ་ཅིག་གནས་ཚུལ་ཆགས་བསྡད་ཀྱི་ཡོད། ད་མ་འོངས་པ་ལ་ཡིན་ནའི་ཨ་ནི་ཅིག་འདི་དེ་སྔ་སྦྱོང་བརྡར་སྤྲད་ཟིན་པ་ཚོ་ལ་བསྐྱར་སྦྱོང་དང་དེའི་སྒང་ཐོས་པ་ག་ཚོད་ཅིག་ཡོང་ཐུབ་ཀྱི་འདུག་དེ་གྱད་དེ་ས་གནས་སོ་སོ་ནས་གོ་སྒྲིག་གནང་བྱས་བྱས་ནས་དེ་གྱད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ལས་རིམ་འདི་མུ་མཐུད་ནས་ཡར་འགྲོ་ཡ་ཅིག་དོན་ཐོག་ཏུ་དྲིལ་ན་ས་གནས་སོ་སོ་ཅིག་དཔལ་ལྡན་འདྲ་ཅིག་གཞིས་ཆགས་ཆེ་ཁག་ཅིག་ན་ཉུང་མཐའ་དུ་ཨ་ནི་ཁྲིམས་རྩོད་པ་ཅིག་10 15 20དེ་འདྲ་ཞིག་ཐོན་ཐུབ་པ་ཅིག་ད་ང་ཚོའི་ཁྲིམས་རྩོད་པ་ཟེར་དུས་སྒང་ལ་རྒྱ་གར་གྱི་ཁྲིམས་རྩོད་པ་ནང་བཞིན་བྱས་ནས་དེའི་ཁྲིམས་རྩོད་པའི་ལས་འགན་ག་ཚོད་ཁེ་ལས་ད་ག་རང་གི་ཐོག་ནས་འཚོ་བ་སྐྱེལ་ཐུབ་ཡ་ཞེ་དྲག་ཁག་པོ་རེད། དེ་གྱི་ཚང་མ་ཡོད་ལས་ལ་བྱེད་དགོས་ཀྱི་ཡོད་རེད། དེ་ལྟར་འདི་ཡིན་དུས་སྒང་ལ་མི་ག་ཚོད་མང་ང་བྱུང་ན་དེ་ག་ཚོད་ཀྱི་ཕན་ཐོགས་ཆེ་ཡོང་ཡ་ཅིག་དེ་འདྲ་ཡོང་གི་འདུག་དཔེ་དེ་གཅིག་མ་འཁོར་ན་གཅིག་གཅིག་མ་འཁོར་ན་གཅིག་དེའི་ད་དམིགས་ཡུལ་གཙོ་བོ་རེད་པ་དེ་འདུག་སེ་ཡིན་ཞུ་ཡ་ཡིན། ད་ཁྲིམས་འཛིན་ལྷན་ཚོགས་ཐེངས་གཉིས་པའི་ཐོག་ད་ད་ནི་ངས་གོང་དུ་ཞུས་པ་དེ་ཁོག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་རིན་པོ་ཆེ་དང་། ཁྲིམས་འཛིན་ལྷན་ཚོགས་ཐེངས་གསུམ་པའི་ཐོག་བཀའ་ཤག་གི་དགོངས་འཆར། དེ་བཞིན་འདས་པའི་ཉམས་མྱོང་གི་ཆ་ནས་ས་གནས་འགོ་འཛིན་རྣམ་པར་ས་གནས་ཁྲིམས་ཞིབ་པའི་ལས་འགན་གཅིག་ལྕོགས་བསྐུར་བ་དེ་ས་གནས་སོ་སོར་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་འོག་མའི་དགོས་པ་དང་དམིགས་ཡུལ་ཕན་ཐོགས་ཆེ་བ་ཞིག་སྒྲུབ་ཐུབ་ཀྱི་མེད་པ་གསལ་པོ་ཆགས་ཡོད་རེད། འདི་དངོས་ཡོད་གནས་ཚུལ་ཞིག་རེད། གང་ཡིན་ཟེར་ན་ས་གནས་འགོ་འཛིན་ཟེར་དུས་ག་ལ་གཙོ་བོ་འདྲ་པོ་དེ་འཛིན་སྐྱོང་སྐུ་ཚབ་ཞིག་རེད། འཛིན་སྐྱོང་སྐུ་ཚབ་ཡིན་དུས་ག་ལ་འཛིན་སྐྱོང་གི་ལྷན་ཁང་ཡོངས་རྫོགས་པ་གིས་ཨ་ནི་མར་བཀོད་ཁྱབ་ག་རེ་གནང་པ་དེ་འདིའི་ཆ་ཚང་ཞིག་གྲུབ་དགོས་ཀྱི་ཡོད་རེད། ད་དེའི་ཞོར་ལ་ཨ་ནི་ཁྲིམས་འཛིན་ལྷན་ཚོགས་ག་ཚོད་རེད་ག་ཚོད་གཅིག་ལྕོགས་ས་གནས་ཁྲིམས་ཞིབ་པའི་ལས་འགན་ཅིག་འཁྱེར་དགོས་དུས་སྒང་ལ་དེ་རང་བཞིན་གྱིས་ཁོ་དཀའ་ངལ་ཅན་ཅིག་ཡིན་པ་ཁོ་གསལ་པོ་ཞེ་དྲག་རེད། དེ་ལ་འདི་ཡིན་དུས་སྒང་ལ་ཨ་ནི་ད་ང་ཚོའི་འཆར་གཞི་དེ་ག་རེ་བཏིང་པས་ཟེར་ན། 2010་ནས་བྱས་ནས་ཨ་ནི་ད་རྒྱ་གར་ནང་རྒྱ་གར་དང་བལ་ཡུལ་ཁུལ་དུ་ཡོད་པའི་ཨ་ནི་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་ཡོངས་རྫོགས་ཕྱིར་བསྡུ་བྱས་ནས་ཨ་ནི་རྒྱ་གར་ནང་ལ་ས་གནས་ཁྲིམས་ཞིབ་ཁང་བཞི་ཚད་པ་བཙུགས་ཡ་བྱས་ཡོད། བལ་ཡུལ་ནང་ལ་ད་ལྟ་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་བཞི་ཡོད་རེད། དེ་གྱད་ཕྱིར་བསྡུ་བྱས་ནས་བལ་ཡུལ་ནང་ལ་ས་གནས་ཁྲིམས་ཞིབ་ཁང་གཉིས། གཅིག་སྤོག་ར་དང་གཅིག་ག་ཚོད་རེད། རྒྱལ་ས་ལ། བལ་ཡུལ་རྒྱལ་ས་ལ་འདུག་བཙུགས་ཡ་དེ་འདྲ་ཅིག་ང་ཚོ་འཆར་གཞི་བསྒྲིགས་པ་རེད། ད་ག་ནང་བཞིན་གྱི་རྒྱ་གར་ནང་ལ་རྩ་བའི་ང་ཚོ་ག་རེ་འཆར་གཞི་དང་པོ་ག་རེ་ཡིན་ཟེར་ན། ང་ཚོ་འཆར་གཞི་རྩ་བའི་ཆེས་མཐོའི་ཁྲིམས་ཞིབ་ཁང་འཆར་གཞི་འདི་ད་ལྟ་ཡོད་བཞིན་པ་དེ་བྱང་ཕྱོགས་དང་ལྷོ་ཕྱོགས་བྱས། ད་དེ་ནས་དབུས་ཀྱི་གཞིས་ཆགས་ཁག་གསུམ། ཨོ་རི་ས། མན་སྤར། བན་དྷ་ར། དེ་གསུམ་གྱི་ཆེད་དུ་ཨ་ནི་ས་གནས་ཁྲིམས་ཞིབ་ཁང་གཅིག་དེ་ཨོ་རི་ས་ཡིན་ནམ། ཨ་ནི་ཡང་ཅིག་མེད་ན་མན་སྤར་ད་ས་ཆའི་ཅིག་བབ་བསྟུན་གྱི་དེ་འདྲ་ཅིག་ཅིག་དང་། དེ་ནས་ཨ་ནི་བྱང་ཤར་ཕྱོགས་ཀྱི་ས་གནས་ཁྲིམས་ཞིབ་ཁང་གཅིག་ད་ཀ་རྡོར་སྒང་གསུམ་ཁུལ་གྱི་དང་འབྲུག་དང་བཅས་པ་གཅིག་གི་དེ་ཨ་ནི་ར་ཝང་ལ་ས་གནས་ར་ཝང་ལ་ཅིག་བཙུགས་ཡ་བྱས། ད་ཤར་ཕྱོགས་ཀྱི་ས་གནས་ཁྲིམས་ཞིབ་ཁང་དེ་མེའོ་ལ་བཙུགས་ཡ་གི་ང་ཚོ་འཆར་གཞི་དེ་ཡིན། ད་ཡིན་ནའི་ཨ་ནི་དཔལ་འབྱོར་དང་མི་འགྲོ་མང་པོ་ཅིག་ང་ཚོ་མཐུན་རྐྱེན་འཛོམས་དགོས་པ་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་སྔ་དྲོས་ཨ་ནི་རྒྱ་གར་ནང་གི་ས་གནས་ཁྲིམས་ཞིབ་ཁང་ཡོངས་རྫོགས་ཕྱིར་བསྡུ་བྱས་ནས་ཨ་ནི་ཤར་ཕྱོགས་ས་གནས་ཁྲིམས་ཞིབ་ཁང་དེ་ཨ་ནི་ག་ཚོད་རེད་དེ་བྱས་ག་ས་ར་ཝང་ལ་ཀུན་ཕན་གླིང་གཞིས་ཆགས་ལ། ཕྱི་ལོ་2012། རྩ་བའི་ང་ཚོ་12་མི་འགྲོ་བཏང་ཡ་དེ་2012་ཀྱི་ལོ་མཇུག་བཏང་པ་རེད་དེ། དབུ་འབྱེད་བྱེད་ཡ་དེ་2013་དུ་བྱས་པ་རེད། དེ་ནས་ལ་དྭགས་ས་གནས་ཁྲིམས་ཞིབ་ཁང་དེ་ད་ལ་དྭགས་དེ་ཁོ་ས་ཆ་ཁོ་རང་དཔེ་ཟུར་དུ་ཅིག་བྱས། ཨ་ནི་མི་འབོར་རྒྱ་ཆེན་པོ་བྱས། ཇི་ལྟར་འདི་ཡིན་དུས་སྒང་ལ་ལ་དྭགས་ལ་ས་གནས་ཁྲིམས་ཞིབ་ཁང་བཙུགས་དགོས་ཡ་ད་ལྟ་བཞིའི་ཁོངས་ནས་གཅིག་ལ་དྭགས་རེད། དེ་ནས་འདི་གནད་འགག་ཆགས་ཡོད་དུས་སྒང་ལ་ལ་དྭགས་ས་གནས་ཁྲིམས་ཞིབ་ཁང་འདི་2013་ལོ། ཨ་ནི་ག་ཚོད་རེད། 2012་ལོ། ཨ་ནི་དབུ་འབྱེད་དུ་བྱས་ནས་ང་ཚོ་བཙུགས་པ་རེད། ད་འདིའི་སྐོར་དེ་ལ་བཀའ་ཤག་ལ་ང་ཚོའི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ས་གནས་ཨ་ལོ་སྔོན་ལ་རྩ་བའི་རྒྱ་གར་ནང་ལ་ས་གནས་ཁྲིམས་ཞིབ་ཁང་ཐོལ་པ་བཞི་བཙུགས་ཡས་ཁོངས་ནས་ཨ་ལོ་སྔ་དྲོས་ཁ་ཚ་དགོས་གཏུགས་ཀྱི་གཉིས་བཙུགས་ཡས་དང་། བལ་ཡུལ་ནང་ལ་ཨ་ནི་ཆབ་སྲིད་གནས་སྟངས་ཀྱི་ཐོག་ནས་ཨ་ནི་ཏག་ཏག་ཅིག་བསྡད་ཀྱི་ཡོད་ན་ཨ་ནི་སྔ་དྲོས་ས་གནས་ཁྲིམས་ཞིབ་ཁང་གཅིག་བཙུགས་ཡས་ཀྱི་སྐོར་ལ་ཨ་ནི་འཆར་གཞི་དང་ཨ་ནི་ཕྱག་བྲིས་དེ་ཕྱི་ལོ་2010་ཟླ་བ་5་པའི་ཚེས་5་ལ་ཕུལ་བ་ཡིན། ཡིན་ནའང་ད་ང་ཚོ་དངོས་སུ་བཙུགས་ཡ་དེ་2012་ལ་མ་གཏོགས་བཙུགས་ཐུབ་ཡོད་མ་རེད། ད་དེ་ནས་བལ་ཡུལ་གྱི་གནས་སྟངས་དེ་ག་རེ་བྱས་པ་ཟེར་དུས་སྒང་ལ་བཀའ་ཤག་གི་དགོངས་ཚུལ་ལྟར་དུ་ད་ད་ལྟའི་ཆབ་སྲིད་ཀྱི་གནས་སྟངས་དེ་འཁྲུག་ཆ་དོད་པོ་ཅིག་ཡིན་དུས་སྒང་ལ་ཨ་ནི་གནས་སྐབས་ཀྱི་འདི་ཟུར་འཛུགས་བྱས་ཡ་དེ་ཏོག་ཙམ་ཏག་ཏག་ཅིག་བསྡད་ཀྱི་ཨ་ཡོད། འདི་ཅིག་དགོངས་པ་བཞེས་རོགས་གནང་ཟེར་དེ་འདྲ་ཅིག་བཀའ་གནང་ཙང་ཨ་ནི་བལ་ཡུལ་གྱི་ས་གནས་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་བཞི་དེ་ད་ལྟ་འདུག་སེ་རང་འཇགས་ལ་གནས་དགོས་བྱུང་བ་རེད། ད་ཡིན་ན་མ་འོངས་པ་ལ་ཨ་ནི་ས་གནས་སུ་ཨ་ནི་དུས་བདེ་ལྷིང་འཇགས་བྱུང་བ་ར་བྱས་ན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཨ་ནི་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་ག་ཚོད་ས་གནས་ཟུར་འཛུགས་ས་གནས་ཁྲིམས་ཞིབ་ཁང་གཉིས་ངེས་པར་བཙུགས་ཡ་རང་ཡིན་འདི་ཞུ་ཡ་ཡིན། ད་ས་གནས་ཁྲིམས་ཞིབ་ཁང་སོ་སོས་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཨ་ནི་ཅིག་ག་ཚོད་རེད། འགྲོ་སོང་ཕོན་ཆེན་པོ་ཅིག་འཆར་གཞི་ལས་འཆར་སྟེང་སྒྲིག་བྱས་བྱས་ནས་མང་ཚོགས་ལ་ཨ་ནི་ཅིག་ཁྲིམས་ལུགས་གོ་རྟོགས་སྤེལ་ཏེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཏག་ཏག་ཞིག་བསྡད་ཀྱི་མེད་པར་འགྲོ་སོང་ཆེན་པོ་ཆགས་ཀྱི་ཡོད་པ་དེ་ཙམ་གྱི་ཕན་ཐོགས་ཡོང་གི་མེད་པ། དཔེར་ན་ཆ་བཞག་ན་གཞིས་ཆགས་གཅིག་གི་ནང་ལ་མི་སྟོང་ཕྲག་གཅིག་ཡོད་ན་ཨ་ནི་དེ་འདྲས་ཀྱི་ཁྲིམས་གོ་རྟོགས་སྤེལ་ཡ་གི་ད་ག་ཚོད་རེད། ཉི་མ་གཅིག་ཉི་མ་གཉིས་དེ་འདྲ་ཅིག་ལྷག་ནས་སྤེལ་ཐུབ་ཀྱི་མ་རེད། དེ་ལ་དེའི་སྤེལ་བའི་སྐབས་དེ་ལ་མི་100་200་མང་ན་དེ་ཚོ་མ་འཛོམས་ཐུབ་ཀྱི་ཡོད་མ་རེད། ད་དེ་ཡང་ཨ་ལས་འཆར་སྒྲིག་ཡ་དེ་ད་ཅིག་ག་ཚོད་རེད། མི་མང་གང་ག་ཚོད་ལོ་འཁོར་གཅིག་གི་ནང་ལ་ མི་ག་དུས་མང་སྐབས་དེ་ལ་ང་ཚོ་ལས་འཆར་དེ་སྒྲིག་གནང་གི་ཡོད་རེད། གནང་རྒྱུ་གནང་གི་ཡོད་རེད། དེ་ཡིན་ནའི་ཁོ་ད་དངོས་ཡོད་དང་ཨ་ནི་ཅིག་ག་ཚོད་རེད་ལག་ལེན་བཀལ་བའི་སྐབས་ལ་དེ་འདྲའི་དཀའ་ངལ་ཞིག་འཕྲད་ཡོང་དུས་སྒང་ལ་ཨ་ནི་ཁོ་དེ་ག་ཚོད་ཕན་ཐོགས་ཆེན་པོ་བྱུང་གི་ཡོད་མ་རེད། ད་འདི་ཡིན་དུས་སྒང་ལ་ད་ད་ལྟའི་ཆ་ལ་ས་གནས་ཁྲིམས་ཞིབ་ཁང་བཞི་ཡོད་རེད། ས་གནས་ཁྲིམས་ཞིབ་ཁང་བཞི་པོ་དེའི་གི་སོ་སོ་སོའི་ཁྱབ་ཁོངས་ལ་ཨ་ནི་ས་གནས་ཁྲིམས་ཞིབ་པ་གིས་ཨ་ནི་རྒྱུན་གཏན་གྱི་ཐོག་ནས་ལོ་རེ་རེ་ནང་ལ་ཨ་ནི་ག་ཚོད་རེད་མང་ཚོགས་ལ་ཁྲིམས་ཀྱི་གོ་རྟོགས་དེ་ད་ནི་སྤེལ་དང་སྤེལ་མུས་རེད་དེ་ཞུ་ཡ་ཡིན། ཨ་ནི་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་གི་དེ་ཚོ་ཨ་ནི་ཁོང་སོ་སོའི་ཁྲིམས་ཞིབ་པ་རྣམ་པ་ཚོ་གིས་ཨ་ནི་ད་ལྟ་ཨ་ནི་ཁྲིམས་ཀྱི་གོ་རྟོགས་སྤེལ་གྱི་ཡོད་པ་ཅིག་ལ་ངས་འདུག་སེ་ངོས་འཛིན་ཞུ་གི་ཡོད། ད་དེ་ནས་ད་གཅིག་ལྕོགས་ས་གནས་ཁྲིམས་ཞིབ་པ་རྣམ་པ་ལ་དམིགས་བསལ་གྱི་ད་འགའ་ཤས་ལ་སྔ་མ་སྦྱོང་བརྡར་བྱུང་ཡོད་རེད། ད་སྦྱོང་བརྡར་དེ་ཡང་དུས་ཐུང་གི་དུས་ཚོད་ཐུང་ཐུང་གི་སྦྱོང་བརྡར་རེད། ཉི་མ་གཉིས་གསུམ་དེ་འདྲའི་སྦྱོང་བརྡར་བྱུང་ཡོད་རེད། ད་ཡིན་ནའི་ད་འདི་ས་གནས་ག་ཚོད་རེད་གལ་ཏེ་ཁམས་འདྲི་ཅིག་བྱུང་བ་ར་བྱས་ན་ཨ་ནི་ཅིག་ག་ཚོད་རེད་ད་ཁྲིམས་ཡིག་འདི་ཚོ་ཅིག་ཀློག་ཡ་དང་དེ་འདྲའི་ཐོག་ལ་ཨ་ནི་གོམས་པ་ཞེ་དྲག་མེད་དུས་སྒང་ལ། ལྟ་བདེ་བའི་ཆེད་དུ་ཨ་ནི་ང་ཚོ་འདི་ནས་2013སྤྱི་ཟླ་2པའི་ཏ་རིག་ཚེས་5འཁོད་པའི་ཨ་ནི་བལ་ཡུལ་ས་གནས་གཅིག་ལྕོགས་ས་གནས་ཁྲིམས་ཞིབ་པ་རྣམ་པ་ཚང་མ་ལ་ཨ་ནི་ཅིག་ཁམས་འདྲི་ཞུ་གཏུག་བྱུང་བ་འདྲ་བྱས་ན་ཨ་ནི་ཁྲིམས་ཀྱི་འགྲོ་སྟངས་ཨ་ནི་ད་ག་ནང་བཞིན་ཁྲིམས་ཞིབ་ག་རེ་དང་ག་རེ་འབྲེལ་བ་ཆགས་སྟངས་དེའི་གི་ལམ་སྟོན་ཅིག་འདུག་སེ་གནང་ཡོད། ཕལ་ཆེར་ཕན་ཐོགས་ཆེན་པོ་བྱུང་ཡོད་པའི་རེ་བ་ཡོད། ད་དེ་ནས་ད་ས་གནས་ཁྲིམས་ཞིབ་ཁང་གི་ལས་འགན་གཙོ་བོ་དེ་ཨ་ནི་ས་གནས་སོ་སོ་ལ་ཁྱབ་ཁོངས་ས་གནས་སོ་སོ་ལ་ད་ག་ཚོད་རེད་ཁམས་འདྲི་ཞུ་གཏུག་བྱུང་ན་དེ་གྱད་དེ་ཨ་ནི་ཐག་གཅོད་བྱེད་ཡ་དང་ཞིབ་དཔྱོད་དང་འབྲེལ་ནས་ཐག་གཅོད་བྱེད་ཡ་དེ་འདི་རེད། ཡིན་ནའི་ད་ད་ལྟ་ད་བར་དུ་ལ་དྭགས་ས་གནས་ཁྲིམས་ཞིབ་ཁང་ལ་ད་ལོ་གཉིས་ཙམ་ཅིག་ལོ་ངོ་གཉིས་ཙམ་ཅིག་རིང་ལ། ཁམས་འདྲི་མང་ཤོས་བྱུང་ཡོད། ཁམས་འདྲི་ཕལ་ཆེར་བརྒྱད་ཙམ་བྱུང་ཡོད། ཁམས་འདྲི་དེ་གྱད་དེ་ཡང་ཨ་ནི་ཅིག་དུས་ཚོད་ཐུང་ཐུང་ཅིག་ཟླ་བ་གཉིས་གསུམ་དེ་འདྲའི་ནང་ལ་ཐག་གཅོད་ཐུབ་པ་ཅིག་གང་ཡག་ཡག་རེ་བ་བྱུང་ཤག་ད་དེ་ནས་ཡང་དག་ས་གནས་ཁྲིམས་ཞིབ་ཁང་ཚོ་ལ་ད་ཅིག་འགའ་ཤས་ལ་ནི་ཁམས་འདྲི་ཁྱོན་མ་སླེབས་པ་དེ་འདྲ་བྱུང་ཡོད་རེད། ད་འགའ་ཤས་ལ་ད་ལྟ་ཁམས་འདྲི་འགྲོ་བཞིན་པ་དེ་འདྲ་ཡོད། ཨ་ནི་ང་ཚོ་འདི་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ས་གནས་སོ་སོའི་ཟུར་འཛུགས་ས་གནས་སོ་སོའི་ཁྲིམས་ཞིབ་ཁང་སོ་སོ་ལ་བཀོད་ཁྱབ་གལ་ཆེན་པོ་ཅིག་ག་རེ་བཀོད་མངགས་ག་རེ་གལ་ཆེན་པོ་ག་རེ་གནང་ཡོད་ཞུས་ན། ད་ཁམས་འདྲི་ཅིག་ཞུ་གཏུག་བྱུང་བ་འདྲ་ཅིག་ཡིན་ན། ད་དེ་ས་གནས་ག་ཚོད་རེད། ཟུར་འཛུགས་ས་གནས་ཁྲིམས་ཞིབ་པ་རྣམ་པ་ཙམ་མ་རེད། གཅིག་ལྕོགས་ས་གནས་ཁྲིམས་ཞིབ་པ་དང་ཚང་མ་ཚུད་དགོས་པ་རེད། དེ་ཡིན་དུས་སྒང་ལ་ཁམས་འདྲི་འདི་གྱད་དེ་གང་ཅག་ཅག་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཐག་གཅོད་ཐུབ་ཡ་ཅིག་དེ་དགོས་གལ་ཆེན་པོ་ཡིན་པ་ཅིག་ད་འདས་པའི་ཉམས་མྱོང་གི་ཆ་ནས་བལྟས་ནས་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་ཅིག་ད་ག་ནང་བཞིན་གྱི་མི་མང་གི་ཁམས་འདྲི་གཏུག་མཁན་དེ་ཚོ་ལ་ཡིན་ནའི་དཔལ་འབྱོར་དང་དུས་ཚོད་ཀྱི་དཀའ་ངལ་མ་འཕྲད་པ་ཅིག་བྱས་ཙང་འདི་གནད་འགག་ཅིག་ལ་རྩིས་བྱས་བྱས་ནས་བྱུང་ན་ཟླ་བ་3ནང་ཚུད་ལ་ཨ་ནི་ཁམས་འདྲི་ཐག་བཅད་ཐུབ་པ་ཅིག་གལ་ཏེ་མ་བྱུང་ན་ཡང་ད་ཟླ་བ་6གི་ནང་ལ་ངེས་པར་དུ་ཁམས་འདྲི་ཐག་བཅད་ཐུབ་པ་ཅིག་དགོས་ཀྱི་ཡོད། འདི་ང་ཚོ་བཀོད་ཁྱབ་འདི་ཚོ་ཕུལ་ཡོད། ས་གནས་སོ་སོར་འདིར་བཏང་ཡོད་འདི་བརྗོད། ད་དཔེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཉེ་ལམ་ང་ཚོ་ཁམས་འདྲི་བྱུང་བ་རེད། བྱས་ཙང་ཁམས་འདྲི་དེ་ལྟ་བུ་ལ་ཆ་མཚོན་པ་འདྲ་བྱས་ན་ཟླ་བ་3དང་ཉི་མ་20འི་ནང་ལ་ཐག་གཅོད་བྱས་རེད། ཨ་ནི་ད་ག་ནང་བཞིན་གྱི་ད་འདི་ངས་མཁྱེན་རྟོགས་ཙམ་ཞིག་ཡིན། ཉིན་གྲངས་དགུའི་ནང་ལ། ཉིན་གྲངས་དགུའི་ནང་ལ་ཁམས་འདྲི་ག་ཚོད་རེད། ཉན་ཞིབ་ཐེངས་16བྱས་རེད། ཉི་མ་དགུའི་ནང་ལ་ཉན་ཞིབ་ཐེངས་16། དེ་ནས་བཅད་ཁྲ་ཉན་ཞིབ་ཐེངས་གཅིག་བྱེད་དུས་ག་ལ་ཉིན་གྲངས་10འི་ནང་ལ་ག་ཚོད་རེད། ཉན་ཞིབ་ཐེངས་17དེ་བྱས་ནས་ཕལ་ཆེར་ད་ལྟ་བར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ལོ་1997ནས་ད་ཁམས་འདྲི་ལེན་ཡག་འགོ་ཚུགས་པ་རེད། དེའི་བར་དུ་ད་ལྟ་བར་དུ་ཨ་ནི་ཁམས་འདྲི་ཐག་གཅོད་བྱེད་ཡག་གི་ད་མགྱོགས་ཚད་ད་མྱུར་ཤོས་འདྲ་པོ་ཅིག་ང་ཚོར་ཆགས་ཡོད་དེ་ཞུ་ཡ་ཡིན། དེ་དང་དེ་ལྟ་བུ་ཅིག་གིས་ཨ་ནི་ས་གནས་སོ་སོ་སོ་ལ་དེ་ནང་བཞིན་ཅིག་གི་ལག་བསྟར་ཐུབ་ཐབས་ཤིག་གང་ཡིན་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཀོད་ཁྱབ་ནང་ལ་ཟླ་བ་3དང་ཟླ་བ་6ཟེར་མཁན་ཅིག་ཡོད་དུས་སྒང་ལ་ད་ཆེས་མཐོའི་ཁྲིམས་ཞིབ་ཁང་རང་ནས་ལག་ལེན་བསྟར་དུས་སྒང་ལ་འདི་ནང་ལ་ལག་ལེན་བསྟར་མ་ཐུབ་པ་འདྲ་བྱས་ན་ཁ་དན་ཚིག་ལ་མ་གནས་པ་ཞིག་ཆགས་ཀྱི་ཡོད་ཙང་ད་ལན་ང་ཚོ་འདི་ཁམས་འདྲི་འདི་སྤྱིར་བཏང་ཁམས་འདྲི་རྙོག་པོ་ཞེ་དྲག་རེད། ཡིན་ནའི་ད་ཅིག་དཀའ་ལས་ཞེ་པོ་རྒྱག་དགོས་ཀྱི་འདུག་འབད་བརྩོན་ཞེ་པོ་བྱེད་དགོས་ཀྱི་འདུག་བྱས་ཙང་ད་ད་ག་ནང་བཞིན་གྱི་ཁྲིམས་རྩོད་པ་རྣམ་པ་ཚོ་གི་རྣམ་དཔྱོད་ད་བསྟན་ཡ་ཡོད་ན་མེད་ན་ད་ཁམས་འདྲི་ཞིག་ཡོད་ན་ད་རྣམ་དཔྱོད་བསྟན་ཡ་རེད། བྱས་ཙང་འདི་ཡིན་དུས་སྒང་ལ་ད་ལན་འདི་འོ་ད་འདི་འདྲ་ཅིག་དཔེ་མཚོན་གྱི་ཆེད་དུ་ ད་གང་ཅ་གང་མགྱོགས་མགྱོགས་ཅིག་དང་མ་འོངས་པ་ལ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁ་མཆུ་གང་བྱུང་པ་དེ་གང་ཅ་གང་ཅག་ཅག་ཅིག་གི་ཐོག་ནས་ཐག་གཅོད་བྱེད་ཡ་ཅིག་ད་ལྟ་ས་གནས་སོ་སོ་ལ་ལམ་སྟོན་གནང་བ་གཞི་བཟུང་གིས་ཆེས་མཐོའི་ཁྲིམས་ཞིབ་ཁང་རང་ནས་འདི་ལག་ལེན་བསྟར་དགོས་ཡ་དེ་ཁོ་བཟང་སྤྱོད་ཀྱི་ཐོག་ནས་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་འདི་ངེས་པར་གནང་གི་ཞུ་ཡ་ཡིན། དེ་ཞུ་ཡ་གཅིག་བྱས། ད་དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕྱི་ལོ་2010ནས་2012བར་བོད་མིའི་ཁྲིམས་ཞིབ་ཁང་རིམ་པའི་རྩ་འཛིན་ཁྲིམས་དེབ་གསུམ་ལ་དགོས་ངེས་བསྐྱར་བཅོས་སྔ་རྗེས་རིམ་པ་བྱས་ཏེ་ཕྱོགས་སྒྲིག་དེབ་གཟུགས་པར་སྐྲུན་བྱ་ཐུབ་པ་བྱུང་ཡོད། ད་ཕྱི་ལོ་2010ནས་12བར་དུ་ང་ཚོ་ད་ལྟ་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་སྒྲིག་ད་ག་ནང་བཞིན་གྱི་ཁྲིམས་ཁུངས་དབང་འཛིན་གྱི་རྩ་འཛིན་ཁྲིམས་སྒྲིག་དཔང་རྟགས་ཁྲིམས་སྒྲིག་འདི་གྱད་དེ་ལ་ད་ལྷག་དོན་དུ་ཁྲིམས་ཁུངས་དབང་འཛིན་གྱི་ག་ཚོད་རེད། ཁྲིམས་སྒྲིག་དེ་ལ་2010ནས་2012བར་དུ་ཕལ་ཆེར་བསྐྱར་བཅོས་ཐེངས་ལྔ་ཙམ་ཞིག་ཕལ་ཆེར་བྱས་པ་ཡོད། ད་ག་ནང་བཞིན་སྤྱི་དམངས་གཏུག་བཤེར་ཁྲིམས་སྒྲིག་ལ་བསྐྱར་བཅོས་ཐེངས་གཉིས། དཔང་རྟགས་ཁྲིམས་སྒྲིག་ལ་བསྐྱར་བཅོས་ཐེངས་གཉིས་འདུག་སེ་ཞུས་པས། བསྐྱར་བཅོས་བྱས་པའི་སྐབས་ལ་ད་ཅིག་ག་ཚོད་རེད། དེ་སྔའི་ཉམས་མྱོང་དང་ལྷག་པར་དུ་ཡུལ་ཁྲིམས་ཀྱི་གནས་སྟངས་དང་འཚམས་པ་ཅིག་དགོས་ཀྱི་ཡོད་དུས་སྒང་ལ་ཅིག་འབྲེལ་ཡོད་ཀྱི་ཁྲིམས་ཀྱི་ཡུལ་ཁྲིམས་དང་མཁས་པའི་ཁྱད་ལས་པ་ག་ཚོད་རེད་ད། ག་ཚོད་རེད། ལ་ཕར་ཚུར་གོ་བསྡུར་སྔ་རྗེས་ཞུས་བྱས་བྱས་ནས། དོན་ཐོག་ཏུ་དྲིལ་ན་ང་ཚོའི་ཁྲིམས་སྒྲིག་འདི་ཡུལ་ཁྲིམས་ཀྱི་ཐོག་ལ་ད་ང་ཚོ་དཀའ་ངལ་མ་འཕྲད་པ་ཅིག་གི་ཐབས་ལམ་གང་ཐུབ་ཐུབ་ཅིག་ཏུ་ཞུས་ཡོད། རྩ་བའི་འདིའི་སྐོར་ལ་ད་ལན་ང་ཚོ་ད་ལྟ་འདི་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པའི་ཐོག་ལ་ཞིབ་ཆ་བཀའ་བསྡུར་གནང་ཡག་གི་ཆེད་དུ་གྲོས་གཞི་ནང་གསལ་པོ་འདུག་སེ་བཀོད་ཡོད། སྤྱིར་བཏང་གི་ད་ག་ནང་བཞིན་གྱི་ད་ང་ཚོ་ཁྲིམས་ཞིབ་ཁང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཅའ་ཁྲིམས་དོན་ཚན་67དགོངས་དོན་གྱི་ཁྲིམས་གཞི་བཟོ་ཡག་གི་ཆ་རྐྱེན་ཞིག་གནང་ཡོད་རེད། རྒྱ་གར་གྱི་རྩ་ཁྲིམས་ཀྱི་དོན་ཚན་145འི་ནང་ལ་སུ་པྲིམ་ཀོར་ཊི་ལ་ག་ཚོད་རེད། ཁྲིམས་གཞི་བཟོ་ཡག་ཅིག་གི་གནང་བ་ཞིག་གནང་ཡོད་རེད། དེ་དང་འདྲ་པོ་ཆགས་བསྡད་ཡོད་རེད། ཡིན་ནའི་ཁྲིམས་ཟེར་དུས་སྒང་ལ་ལོ་ཟེར་དུས་སྒང་ལ་ལོ་ཟེར་མཁན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་དང་རྒྱ་གར་གྱི་སུ་པྲིམ་ཀོར་ཊི་གིས་བཟོ་ཆོག་གི་མ་རེད། ལོ་ཟེར་མཁན་འདི་རྒྱལ་ཁབ་དེ་ང་ཚོའི་ད་མང་གཙོ་ཡང་དག་པའི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་མང་གཙོ་ཡང་དག་པའི་མང་གཙོའི་ལམ་ལུགས་ཅིག་ནང་ལ་ད་ང་ཚོ་བསྐྱོད་དེ་བསྐྱོད་མུས་རེད། བྱས་ཙང་འདི་ཡིན་དུས་སྒང་ལ་ཁྲིམས་བཟོ་མཁན་ཁྲིམས་གང་འདྲ་ཅིག་ཡིན་ནའི་ཁྲིམས་འདི་སུས་བཟོ་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་གྲོས་ཚོགས་ནས་བཟོ་དགོས་ཀྱི་ཡོད་རེད། ཁྲིམས་བཟོ་ཁང་ནས་བཟོ་དགོས་ཀྱི་ཡོད་རེད། ཁྲིམས་བཟོ་ཡ་དེ་ལོ་ཟེར་མཁན་དེ། ད་ང་ཚོས་བཅའ་ཁྲིམས་ནས་གནང་བ་ཡོད་པ་དེ་Rules and Regulation བྱ་རིམ་དང་འགྲོ་ལུགས་ཁྲིམས་གཞི་འདི་ག་ཚོད་རེད། བཅའ་ཁྲིམས་ནས་གནང་བ་ཡོད་ན་དེ་གཞི་བཟུང་ཅིག་ཁོངས་སོ་སོ་ནས་བཟོ་ཡ་ཅིག་འདི་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་ང་ཚོ་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་གཞི་གི་ནང་ལ་ཡིན་ནའི་ད་ཉེས་པ་བཏང་ཡག་གི་ཚོད། དེ་ལ་ཕྱོགས་མཚུངས་པའི་ད་དཔེ་དེ་འདྲ་བྱས་ན་དོན་ཚན་28། ད་ག་ནང་གི་དོན་ཚན་84ནས་86བར་གྱི་ཉེས་པ་བཏང་ཡག་གི་གནས་སྟངས། དེ་དང་ཕྱོགས་མཚུངས་པ་ཅིག་མང་པོ་ཅིག་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་གཞི་གཏན་འབེབས་མ་གནང་བར་དུ་ཟེར་མཁན་ཅིག་སྐུ་འདི་ནས་གསལ་ཡོད། བྱས་ཙང་འདི་ནང་ལ་བཀོད་དགོས་རྒྱུ་མཚན་དེ་ག་རེ་ཆགས་ཡོད་ཟེར་དུས་སྒང་ལ་འདི་གྱད་དེ་ཁྲིམས་དང་ལོ་ཟེར་མཁན་འདི་ཁྲིམས་དང་འབྲེལ་བ་འདི་གྲོས་ཚོགས་ནས་གཏན་འབེབས་གནང་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་འདིའི་ཐོག་ལ་དེ་སྔ་ང་ཚོས་ཐབས་ཤེས་ཞུས་པ་ཡིན། ད་ད་ལྟ་ང་ཚོ་གྲོས་ཚོགས་ནས་ཁྲིམས་གཞི་གཏན་འབེབས་བྱེད་དགོས་ཡག་གི་ཆ་ཁག་ཅིག་རིམ་པས་ང་ཚོ་ཁྲིམས་འཆར་འབུལ་རྒྱུའི་གོ་སྒྲིག་འཆར་གཞི་ད་ལྟ་འདི་ནས་འཆར་གཞི་འགྲོ་དང་འགྲོ་མུས་ཡིན། ཕལ་ཆེར་གང་ཅག་ཅག་ཅིག་བཟོ་ཐུབ་ཡ་འདི་གནད་འགག་ཆེན་པོ་ཞིག་ཆགས་བསྡད་པ་རེད། ང་ཚོ་ལ་ཁྲིམས་ཀྱི་སློབ་སྟོན་པ། ཡུལ་ཁྲིམས་ཀྱི་སློབ་སྟོན་པ་གིས་མར་བཀའ་གནང་ཡ་དེ་ཡང་བདེ་སྐྱིད་ཀྱི་རིགས་དེ་ངེས་པར་དུ་གྲོས་ཚོགས་ནས་བཟོ་དགོས་ཀྱི་ཡོད་པ་ཞིག་མ་གཏོགས་དེ་ཁྲིམས་ཞིབ་ཁང་བཟོ་ཡག་གི་ཐོབ་ཐང་ཡོད་མ་རེད། དེ་འདྲ་ཅིག་བཀའ་གནང་བསྡད་ཡོད་རེད། བྱས་ཙང་འདི་དེའི་སྐོར་དེ་ང་ཚོ་ད་ལྟ་འདི་ནང་ལ་ཡོད། ག་ཚོད་གྲོས་ཆོད་ནང་ལ་ག་ཚོད་གྲོས་གཞི་ནང་ལ་ཡོད། བཀའ་བསྡུར་རིམ་པ་ཡོང་གི་རེད། དེ་ཅིག་ངས་སྙན་སེང་ཞུ་ཡ་ཡིན། བྱས་ཙང་ད་ཁྲིམས་དོན་གྱི་ཐོག་ལ་ད་དེ་ག་ཚོད་ཅིག་ད་ད་ལྟ་བར་དུ་བྱེད་བཞིན་པ་དང་འདས་པའི་ལོ་ལྔའི་ནང་ལ་བྱེད་བཞིན་པ་དང་ད་ལྟ་བྱེད་ཡག་གི་འཆར་གཞི་དེ་དེ་འདྲ་ར་ཅིག་ད་འཛིན་སྐྱོང་གི་ཐོག་ལ་སྤྱི་ཡོངས་ཀྱི་ཆ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་དང་ས་གནས་ཁྲིམས་ཞིབ་ཁང་སོ་སོའི་འཛིན་སྐྱོང་གནས་སྟངས་བར་ལམ་ནས་ཡར་རྒྱས་གང་ལེགས་ཕྱིན་ཡོད་པ་དང་། ལྷག་པར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དངུལ་རྩིས་དང་ཡིག་ཆ་བདག་ཉར་དང་འབྲེལ་བའི་སྟངས་འཛིན། དཔེ་མཛོད་ཀྱི་སྒྲིག་གཞི་བསྐྱར་བཅོས་དང་འབྲེལ། དེབ་རིགས་སྒྲིག་གཤོམ་དང་དཀར་ཆག་བསྐྱར་བཅོས། ལོ་རེའི་ལས་འཆར་གོ་སྒྲིག་ལས་ཤོག་དང་ལས་དམ། དགོངས་ཤོག་འབུལ་སྟངས། ས་གནས་ཁྲིམས་ཞིབ་པ་རྣམ་པ་སོ་སོར་མཛད་སྒོ་ཁག་ཏུ་བཅར་ཞུགས་བྱེད་ཕྱོགས། གསང་སྙན་འགོད་འབུལ་གྱིས་མཚོན་པའི་ས་གནས་ཁྲིམས་ཞིབ་ཁང་སོ་སོར་འཛིན་སྐྱོང་ཡར་རྒྱས་ཚགས་ཚུད་ལ་སྨན་པའི་དུས་ནས་དུས་སུ་ལམ་སྟོན་བཀོད་ཁྱབ། ས་གནས་ཁྲིམས་ཞིབ་ཁང་ཁག་གི་ཟླ་དྲུག་དང་ད་ལོ་འཁོར་ལས་བསྡོམས་ལ་ཞིབ་འཇུག་དང་འབྲེལ་དགེ་འདོན་སྐྱོན་སེལ་གྱི་ལམ་སྟོན་སོགས་བྱེད་མུས་ཡོད། འདི་ངས་ཅིག་ཞུ་ཡ་ཡིན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁང་ཁུངས་འཕར་མ་ཞུ་ཐོབ་བྱུང་བ་ཁག་ལ་དགོས་ངེས་ཀྱི་བཟོ་བཅོས་དང་འབྲེལ་བེད་སྤྱོད་བཀོད་སྒྲིག་ཐོག་སྲོང་བཙན་ཚོམས་ཆེན་རྒྱ་སྐྱེད་དང་འབྲེལ་དགོས་ངེས་ཀྱི་འཛིན་ཆས་རྣམས་མཁོ་སྒྲུབ་གང་ལེགས་བྱེད་ཐུབ་པ་བྱུང་ཡོད། ད་ཚོམས་ཆེན་སྲོང་བཙན་ཚོམས་ཆེན་དེ་འདི་རེད། དེ་སྔ་ཡིན་ན་ང་ཚོ་ཚོམས་ཆེན་འདི་འདི་ག་ཚོད་མ་གཏོགས་ཡོད་མ་རེད། ད་འདི་བར་དུ་དེ་ལ་འདིའི་ཁང་ཆུང་ཅིག་ཡོད་རེད། བཤད་ཁང་ཞིག་བྱས་ཙང་ད་འདི་མར་རྒྱ་སྐྱེད་བྱས་བྱས་ནས་ང་ཚོ་འདི་བཟོས་པ་རེད། བྱས་ཙང་ད་འདི་བཟོ་ཡག་གི་འགྲོ་སོང་དེ་ཡང་ཨ་ནི་སྔོན་རྩིས་ནས་ཨ་ནི་བཀའ་འཁྲོལ་ཞུ་མ་དགོས་པ་བྱས་བྱས་ནས་བཀའ་འཁྲོལ་ཞུ་ཡ་དེ་ཡང་ད་བཟོ་ག་ཚོད་ཅིག་བཟོ་དགོས་ཡག་གི་དུས་ཚོད་དེ་དང་བཀའ་འཁྲོལ་ཞུ་ཡག་གི་དུས་ཚོད་དེ་དང་དེ་ཆ་མ་མཉམ་འདྲ་བོ་བྱས། བྱས་ཙང་འདི་བྱས་བྱས་ནས། དེའི་ཨ་ནེ་ང་ཚོའི་སྐུ་ངོ་སྤྱི་ཁྱབ་ཁྲིམས་དྲུང་གི་ཕ་ཡུལ་གཅིག་པ་ཨ་རི་ནིའུ་ཡོག་ལ་ཡོད་པ་ཨ་ནེ་བཀྲ་ཤིས་རབ་བརྟན་ལགས་ཀྱིས་ཨ་ནེ་སྒོར་མོ་997,720་ཨ་ནེ་ཞལ་འདེབས་རོགས་རམ་གནང་བྱས་བྱས་ནས་ང་ཚོ་འདི་སྐད་དུ་བཟོས་པ་ཡིན། འདི་ཞུ་ཡ་ཡིན། དེ་ལ་ང་ཚོ་དམིགས་བསལ་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ང་ཚང་མས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ནས་ས་གནས་ཁྲིམས་ཞིབ་ཁང་སོ་སོའི་ལས་ཁུངས་དང་ལས་ཤག་གཏུག་བཤེར་ཁང་བཅས་ཀྱི་དགོས་མཁོ་འཛིན་ཆེད་ཡང་ཡང་དགོས་ངེས་ཀྱི་མཐུན་རྐྱེན་གང་ལེགས་གོ་སྒྲིག་དང་འབྲེལ་ཁུངས་སོ་སོ་ནས་རྒྱུན་དུ་སྤྱི་རྫས་ལ་བདག་གཅེས་སྟངས་འཛིན་དགོས་པའི་ལམ་སྟོན་མུ་མཐུད་བྱས་ཡོད། ད་ས་གནས་ཁྲིམས་ཞིབ་ཁང་གསར་པ་ལ་དྭགས་དང་ཤར་ཕྱོགས་ས་གནས་ཁྲིམས་ཞིབ་ཁང་གཉིས་ད་ལྟ་ཁང་ཁུངས་སོ་སོ་གང་རང་ཚོ་ཁྲིམས་ཞིབ་ཁང་རང་ལ་མི་སྡོད་སྒང་ལ་ཨ་ནི་མཉམ་འབྲེལ་སོ་སོ་ནས་ཨ་ནི་ཁང་གླ་བྱས་བྱས་འདུག་གནས་དེ་བ་རེད། ཡིན་ན་ད་དེའི་ནང་གི་ནང་ཆས་ད་ཅིག་འཛིན་ཆས་ལྷག་དོན་དུ་ཨ་ནི་ཁྲིམས་ཞིབ་པ་རྣམ་པ་དང་ད་ག་ནང་བཞིན་གྱི་ཁྲིམས་དྲུང་ལས་བྱེད་ཚོས་ཨ་ནི་ཅིག་འཛིན་ཆས་ཞེ་དྲག་ཅིག་ད་ལྟ་ཡག་ཐག་ཆོད་རུ་ཅིག་བྱུང་ཡོད་རེད། ད་ལྟ་ཕྱོགས་མཚུངས་པ་ཅིག་གིས་ཨ་ནི་ཅིག་ག་ཚོད་རེད། ད་ལས་ཁུངས་ཀྱི་དགོས་མཁོ་ཆ་ཚང་པ་རུ་ཅིག་ད་བརྒྱ་ཆ་རྒྱས་སྤྲོས་མིན་པའི་ཐོག་ནས་དགོས་ངེས་འདི་ཨ་ནི་ང་ཚོ་འདུག་སེ་གོ་སྒྲིག་ཞུ་ཐུབ་པ་འདུག་བྱུང་ཡོད། ད་ག་ནང་བཞིན་གྱི་ད་ཕྱི་ལོ་2013་སྤྱི་ཟླ་10་པ་ནས་ད་ལོ་སྤྱི་ཟླ་4་པ་བར་དུ་དེའི་རིང་དེ་ལ་ཨ་ནི་ང་ད་ཁྲིམས་ཞིབ་ཆེ་བ་གི་འགན་ལས་འགན་གྱི་ཐོག་ནས་ས་གནས་ཁྲིམས་ཞིབ་ཁང་གཞིས་ཆགས་ལ་ཨ་ནི་ཅིག་འཛིན་སྐྱོང་གནས་སྟངས་ཐོག་ལ་ཨ་ནི་ཞིབ་འཇུག་ལྟ་སྐོར་ཕྱིན་པ་ཡིན། ཕྱིན་པའི་སྐབས་ལ་མང་ཆེ་འདྲ་པོ་ཅིག་ཡག་ཐག་ཆོད་འདྲ་པོ་ཅིག་གནས་སྟངས་འདུག་ད་ཡིན་ནའི་རོ་ཁང་ལ་ཀུན་ཕན་གླིང་གཞིས་ཆགས་ཀྱི་ས་གནས་ཁྲིམས་ཞིབ་ཁང་གི་ཡིག་ཚང་གི་གནས་སྟངས་འདི་ཏོག་ཙམ་ཁང་པ་སྐྱོ་པོ་འདྲ་པོ་ཅིག་དེ་འདྲ་ཞིག་ཡོད་རེད་མ་གཏོགས་ཡང་དག་ད་འགྲིག་ཐག་ཆོད་འདྲ་པོ་ཅིག་འདུག་ཞུས། ཨ་ནི་ས་གནས་སོ་སོ་ནས་མཐུན་འགྱུར་རྩ་བའི་ང་ཚོ་ཁང་གླ་སྤྲད་ཀྱི་ཡོད་རེད་དེ། མཉམ་འབྲེལ་སོ་སོ་ནས་མཐུན་འགྱུར་ཡག་ཐག་ཆོད་འདྲ་པོ་ཞིག་འདུག་གནང་བྱས་ནས་འདུག་ཞུས་ཡོད། དེ་ཞིག་ངས་ཞུ་ཡ་ཡིན། ད་འདི་ནས་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་རིམ་པའི་ཁྲིམས་ཞིབ་པ་རྣམ་པ་དེང་དུས་ཡུལ་ཁྲིམས་སློབ་ཐོན། ཡུལ་ཁྲིམས་མཐོ་སློབ་ཐོན་པའི་ཁྲིམས་ལུགས་རིག་པ་བ་གང་མང་ཡོང་ཐབས་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིར། བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་འདྲ་འཛུགས་ཐུབ་ཚེ། བཙན་བྱོལ་བོད་མིའི་སྤྱི་ཚོགས་དང་ཡུལ་མི་ཉམ་ཐག་རྣམས་ལ་ཕན་གྲོགས་བྱ་རྒྱུ་དགེ་མཚན་ཡོད་པའི་སྐོར། ཕྱི་ལོ་2005་ཟླ་བ་12པའི་ཚེས་16ཉིན་ཕྲན་ ཁྲིམས་ཞིབ་པའི་དམ་འབུལ་སྐབས་བཀའ་སློབ་ཕེབས་པ་སྙིང་དབུས་སུ་བཅངས་ཏེ། ང་ཐོག་མ་2005་སྤྱི་ཟླ་12་ཚེས་16་ཉིན་མོ་དེ་ཡ་ཕོ་བྲང་ལ་ཨ་ནི་ཁྲིམས་ཞིབ་པའི་དམ་བཅའ་ཕུལ་བའི་ཉིན་མོ་དེ་ག་རེ་བཀའ་གནང་ཡོད་ཟེར་དུས་སྒང་ལ། ད་དེ་རིང་ཁ་སང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྤྱིར་བཏང་གི་ཤེས་ཡོན་གནས་སྟངས་འདྲ་པོ་ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ནས་ད་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་ཏོག་ཙམ་མེད་འགྲོ་ཟེར། བྱས་ཙང་འདི་ཡོད་ན་བྱུང་ན་ཨ་ནི་དེ་འདྲ་ཅིག་ཁྲིམས་ཀྱི་སློབ་སྦྱོང་ཐོན་པ་འདི་གས་ཀྱི་ཅིག་ཚོགས་པ་ར་བཙུགས་བྱས་ནས་ཨ་ནི་ཅིག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་བོད་མི་ཉམ་ཐག་གཉོམ་ཆུང་མགོན་མེད་སྐྱབས་མེད་དེ་ཚོ་དང་ད་ག་ནང་བཞིན་གྱི་ཨ་ནི་ད་ག་ཚོད་རེད། ཉེ་འབྲེལ་གྱི་ཡུལ་མི་ཉམ་ཐག་དེ་ཚོ་ལ་དེ་འདྲ་དང་ཏོག་ཙམ་ཕན་ཐོགས་རོགས་བྱེད་ཐུབ་ཀྱི་མེད་འགྲོ་ཟེར། འདི་ཏོག་ཙམ་གནད་འགག་ཆགས་ཀྱི་མེད་འགྲོ་ཟེར་བཀའ་འདི་འདྲ་ཕེབས་པ་རེད། ད་འདི་ལ་སྤྱིར་བཏང་འདྲ་པོ་དབྱིན་ཇི་སྐད་ལ་ཞུས་ན་Free Legal Service འདི་བཀའ་གནང་གི་ཡོད་རེད། དེ་འདྲ་བྱེད་ཐུབ་ན་ད་འདི་Free Legal Service ཟེར་མཁན་འདི་འཛམ་བུ་གླིང་མང་གཙོའི་རྒྱལ་ཁབ་ག་པར་ཡིན་ནའི་འདི་ཡོད་བཞིན་པ་ཞིག་རེད། དེ་དང་ད་འདི་གལ་ཆེན་པོ་ཞེ་པོ་ཅིག་ག་ཚོད་རེད། ད་བཀའ་དེ་འདྲ་ཞིག་ཕེབས་དུས་སྒང་ལ། གནད་འགག་ཆེན་པོ་ཅིག་བརྩིས་བྱས་ནས། གནད་འགག་བརྩི་དགོས་རྒྱུ་མཚན་དེ་ཡང་གཅིག་ཏུ་གོང་ས་སྐྱབས་མགོན་ཆེན་པོས་འདི་གནད་འགག་བརྩི་ཡ་དེ་གཉོམ་ཆུང་ཉམ་ཐག་གི་ཆེད་དུ་ཡིན་པ། ལྷག་པར་དུ་ང་རང་ཚོ་བཅའ་ཁྲིམས་དགོངས་དོན། མ་འོངས་པ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་འདི་གས་དེ་ཡང་ཁྲིམས་ཀྱི་སློབ་སྦྱོང་ཐོན་པ་ཤ་ཅིག་མ་གཏོགས་ཨབ་ཏུ་ངན་སོ་རོགས་ཅིག་ཁྲིམས་ཀྱི་སློབ་སྦྱོང་ད་ཁྱེད་ན་བཀའ་བུང་དགོས་ཟེར་ཅིག་མ་ཤེས་མཁན་གྱི་མི་ཅིག་འདི་འདྲ་ཟེར་བསྐོ་བཞག་བྱས་ཡ་ཁོ་ཏག་ཏག་བསྡད་ཀྱི་མེད་པ་ཅིག་འདི་གང་ཚོ་བཅའ་ཁྲིམས་ནང་ནས་ཁོ་གསལ་པོ་ཞེ་དྲག་ཡོད་རེད། དེ་ཡང་ཨ་ནི་འདི་ལ་ཆ་རྐྱེན་མང་པོ་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་བཅའ་ཁྲིམས་དགོངས་དོན་གྱི་མ་འོངས་པ་ལ་ས་གནས་ཁྲིམས་ཞིབ་པ་དང་ཨ་ནི་ད་ག་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཚོ་དེང་དུས་ཀྱི་ཨ་ནི་ཁྲིམས་ཀྱི་སློབ་སྦྱོང་ཡོད་པ་ཤེས་བཅུག་དགོས་ཡ་དེ་གནད་འགག་ཆེན་པོ་ཡིན་དུས་སྒང་ལ། འདི་སྐད་དུ་དམིགས་ཡུལ་བཟུང་བྱས་ནས་ཨ་ནི་ཕྱི་ལོ་2010་ནས་ཨ་ནི་འགོ་བརྩམས་པ་རེད། རྒྱ་གར་ནང་ཁྲིམས་ཀྱི་སློབ་སྦྱོང་ཐོན་པ་ག་ཚོད་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཁྲིམས་ཀྱི་སློབ་སྦྱོང་ཐོན་པ་ག་ཚོད་ཡོད་མེད་གང་ལྟར་འདི་རྩད་གཅོད་བྱེད་ཡ་དེ་ཞེ་དྲག་ཁག་པོ་འདུག་ཧ་ལས་པའི་ཁག་པོ་འདུག་རྩད་གཅོད་བྱེད་ཡ་གི་ཐབས་ལམ་བརྒྱུད་ལམ་འདི་ཨ་ནི་ང་རང་ཚོ་ཤེས་རིག་ལས་ཁུངས་ད་ག་ནང་བཞིན་གྱི་རྡ་ས་བོད་ཁྱིམ། མ་སུ་རི་བོད་ཁྱིམ། དེ་མིན་པའི་ཨ་ནི་ཅིག་མི་ངོ་ཤེས་པ་དང་དེ་འདྲས་ཀྱི་བརྒྱུད་ལམ་མང་པོ་ཅིག་བྱས་ནས་དུས་ཚོད་ཞེ་དྲག་འགོར་ཡ་ཅིག་རེད་ཤག་འགོར་འགོར་སོང་རེད། བྱས་ཙང་2010་ནས་འགོ་བཙུགས་པའི་2010་ནས་འགོ་བཙུགས་བྱས་ནས། རྒྱ་གར་ནང་ལ་ཁྲིམས་ཀྱི་སློབ་སྦྱོང་ཐོན་པ་དང་ཁྲིམས་ཀྱི་སློབ་སྦྱོང་བྱེད་བཞིན་པ་ཅིག་55་དང་། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དྲུག་གི་ནང་ལ་འདི་ནང་ལ་མང་ཤོས་དེ་ཨ་རི་རེད། ཨ་ནི་ཁེ་ན་ཌ། ཨིང་ལན། སི་པེན། ཧྥ་རན་སི། སུའུ་ཙེར་ལན། ཨོ་སི་ཀྲོ་ལི་ཡ། རྒྱལ་ཁབ་ཁག་དྲུག་གི་ནང་ནས་ཨ་ནི་ཁྲིམས་ཀྱི་སློབ་སྦྱོང་ཐོན་པ་དང་ཁྲིམས་ཀྱི་སློབ་སྦྱོང་བྱེད་བཞིན་པ་ཅིག་43་ཙམ་ཅིག་ཁྱོན་བསྡོམས། ཁྲིམས་ཀྱི་སློབ་སྦྱོང་ང་རང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ། འཛམ་བུ་གླིང་འདིའི་ནང་ལ། ད་ནི་ང་ཚོས་རྩད་ཆོད་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་རྩད་ཆོད་པ་དེ་98་ཙམ་ཅིག་ཏུ་བྱུང་བ་རེད། དེ་ལྟར་འདི་ཡིན་དུས་སྒང་ལ། ཕྱི་ལོ་2013་ཟླ་ཉིན་ཨ་ནི་ཕྱི་ཟླ་དྲུག་པའི་ནང་ལ། ཨ་ནི་ཁྲིམས་ལུགས་རིག་པ་བའི་ལྷན་ཚོགས་ཐེངས་དང་པོ་དེ་ང་ཚོ་འདིའི་ཆེས་མཐོའི་ཁྲིམས་ཞིབ་ཁང་སྐོང་ཚོགས་གནང་བའི་ཉི་མ་གསུམ་གྱི་རིང་ལ། སྐབས་དེ་དུས་སྒང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཡ་ཆེན་བཀའ་དང་བཀའ་སློབ་ཞེ་དྲག་གི་མཉེས་པོ་རྒྱུན་རིང་པོ་ཕལ་ཆེར་ཆུ་ཚོད་1་དང་སྐར་མ་15་ཙམ་ཅིག་བཀའ་སློབ་དང་སྐུ་པར་སྒྲོན་ཡ་དེ་འདྲ་ཙམ་ཅིག་དུས་ཚོད་བཟང་པོ་ཞིག་ཐོབ་བྱས་ནས་ཞེ་དྲག་ཐུགས་མཉེས་པོ་བྱུང་སོང་། བྱས་ཙང་འདི་ཡིན་དུས་སྒང་ལ། སྐབས་དེ་དུས་རང་ལ་ཨ་ནི་ང་ཚོ་ད་གྲུབ་འབྲས་ཆེ་ཤོས་འདྲ་པོ་དེ་ཨ་ནི་ཚོགས་ཐོག་རང་ནས་ཨ་ནི་མ་འོངས་ག་ཚོད་རེད། ང་ཚོའི་གྲོས་གཞི་དོན་ཚན་གཉིས་ཡོད་རེད། གྲོས་གཞི་དོན་ཚན་གཉིས་མ་གཏོགས་ཡོད་མ་རེད། ཉི་མ་གསུམ་རེད། དེ་ཡིན་དུས་སྒང་གྲོས་གཞི་དོན་ཚན་གཅིག་དེ་ག་རེ་རེད་ཟེར་དུས་སྒང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ཁྲིམས་ཀྱི་སློབ་སྦྱོང་ཐོབ་པ་ག་ཚོད་མང་མང་ཅིག་ཡོང་ཡག་གི་ཐབས་ལམ། གཉིས་པ་དེ་ལ་ཨ་ནི་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་བཙུགས་ཡག་གི་འདི་ང་ཚོ་དམིགས་ཡུལ་བཟུང་བ་རེད། བྱས་ཙང་སྐབས་དེ་དུས་ད་ག་རང་ཚོགས་ཐོག་ལ་ཚོགས་པ་བཙུགས་ཐུབ་པ་རེད། ཚོགས་པ་བཙུགས་ནས་ཨ་ནི་རྒྱུན་ལས་མི་ལྔ་ཨ་ནི་འོས་འདེམས་བྱས་པ་རེད། འོས་འདེམས་བྱས་ནས། འོས་འདེམས་བྱས་པ་རེད། འོས་འདེམས་བྱས་ནས་རྒྱུན་ལས་མི་ལྔ་པོ་དེ་གིས་ལོ་གཅིག་གི་ནང་ཚུད་ལ་ཨ་ནི་ཚོགས་པ་དེ་དེབ་སྐྱེལ་བྱས། ཁྲིམས་མཐུན་གྱི་དེབ་སྐྱེལ་བྱས། ཚོགས་པ་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་འོག་ལ་མ་ཡིན་པ། NGO། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་བཙུགས་ཡ་རེད། བཙུགས་པ་རེད། ང་ཚོ་དང་པོ་འཆར་གཞི་བཀོད་ད་རེད། དེ་ང་ཚོ་གྲོས་གཞི་ནང་ལ་ད་ག་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གཞུང་གི་ཁྱབ་ཁོངས་མ་ཡིན་པ་ཅིག་ཨིན་ཌི་པེན་ཌེན་ཊི་དེ་འདྲ་ཅིག་བཙུགས་ཡ་དེ་ང་ཚོ་དམིགས་ཡུལ་དེ་རེད། ད་ག་རང་བཙུགས་ཐུབ་པ་རེད། བཙུགས་ནས་ད་ལོ་ཉེ་ཆར་2014ཟླ་བ་བདུན་པའི་ཚེས་23ཉིན་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་རྒྱལ་ས་སྦེང་ལོར་དུ་ཁྲིམས་མཐུན་དེབ་སྐྱེལ་བྱེད་ཐུབ་པ་བྱུང་འདུག་པ། མ་འོངས་པར་བཙན་བྱོལ་སྤྱི་ཚོགས་དང་། ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་། བོད་དོན་བདེན་མཐའི་འཐབ་རྩོད་བཅས་ལ་ཕན་ཐོགས་ཅི་ཆེ་ཡོང་བའི་རེ་བ་ཡོད། བྱས་ཙང་ད་འདི་ང་ཚོ་ད་ལན་ཉེ་ཆར་ད་ལྟ་དེ་ཕྱི་ཟླ་བདུན་པའི་ཏ་རིག་23ཉིན་མོ་དེ་དེབ་སྐྱེལ་དངོས་སུ་དེབ་སྐྱེལ་བྱེད་ཐུབ་འདུག་བྱུང་ཤག་མ་འོངས་པ་ལ་ང་ཚོའི་ད་ལྟ་དེ་བོད་མིའི་ཁྲིམས་ལུགས་རིག་པ་བ། Tibetan Legal Association ཟེར་དགོས་པ་རེད་ཨིན་ཇི་སྐད་ལ། དེའི་ཡིག་ཚང་དེ་ཕལ་ཆེར་རྡ་རམ་ས་ལ་ཁུལ་ལ་ང་ཚོ་བཙུགས་ཡག་གི་འཆར་གཞི་དེ་འདྲ་ཞིག་ཡོད། དེ་ལ་འདི་བྱུང་བ་འདྲ་བྱས་ན་ཏན་ཏན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཡུལ་ཁྲིམས་ང་ཚོ་རྒྱུན་རིང་པོ་ཅིག་ཡུལ་མི་ག་ད་རེད། རྒྱ་གར་ལུང་པའི་ནང་དུ་གནས་པ་རེད། ཞེ་དྲག་བཀའ་དྲིན་ཆེན་པོ་རེད། ཡིན་ནའི་ཡུལ་ཁྲིམས་སྲུང་བརྩི་བྱེད་ཕྱོགས་དང་དེ་འདྲའི་ཐོག་ལ་ད་ཅིག་ད་ཏན་ཏན་ཁོ་རང་ཚོ་རོགས་པ་རྒྱ་ཆེ་ཙམ་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་རིམ་པའི་ནང་ལ་མ་འོངས་པ་ལ་ཨ་ནི་ཅིག་ཁྲིམས་ཞིབ་པ་རྣམ་པ་འདི་གྱད་འདི་ཨ་ནི་ཁྲིམས་ཀྱི་སློབ་སྦྱོང་ཐོན་པ་བྱུང་ན། ཁྲིམས་དྲུང་འདི་གྱད་དེ་ཡང་ཨ་ནི་ཁྲིམས་ཀྱི་སློབ་སྦྱོང་ཐོན་པ་ཞེ་གཅིག་བྱུང་ན་ད་གལ་ཆེན་ཆེན་པོ་ཅིག་ཡོད་པ་ཁོ་ཐག་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཨ་ནི་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་སྐབས་དེ་དུས་ག་ལ་ག་རེ་བཀའ་གནང་ཡོད་ཟེར་དུས་ད་ཁྱེད་རང་ཚོ་གི་གལ་ཆེ་ཅིག་རྒྱལ་སྤྱིའི་ཁྲིམས་དང་དམིགས་བསལ་གྱི་རྒྱ་ནག་གི་ཁྲིམས་ཐོག་ལ་ཞིབ་འཇུག་བྱེད་དགོས་ཀྱི་འདུག་འདི་གལ་ཆེན་པོ་ཞེ་པོ་ཅིག་ཟླ་ཉིན་ག་ཚོད་2006གི་ལོ་ང་ཚོ་ཚོགས་བཅར་བ་ཁྲིམས་ལུགས་རིག་པ་ཚོ་ལ་བཀའ་སློབ་འདི་གནང་ཡོད་པ་རེད། ད་འདི་ད་ལན་ང་ཚོ་ག་ཚོད་རེད་འདི། ཁྲིམས་ལུགས་རིག་པ་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་འདི་གི་ལས་འགན་གཅིག་ཕལ་ཆེར་འདི་གནང་གི་རེད་བསམ་གྱི་རེ་བ་ཡོད། ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་གི་དཀའ་ངལ་རིམ་འཕྲད་ལ་བརྟེན་འདས་པའི་ལོ་ལྔའི་རིང་སྤྱི་ཁྱབ་ཁྲིམས་དྲུང་མེད་པར་སྔ་རྗེས་ཟླ་བ་8དང་ཉི་མ་28རིང་གནས་དགོས་བྱུང་ཡོད་ནའང་། ཁྲིམས་ཞིབ་ཁང་རིམ་པའི་ཁྲིམས་དོན་དང་། འཛིན་སྐྱོང་ལས་བྱ་ཁག་འཐུས་ཤོར་སྤུ་ཙམ་མེད་པར་གང་ལེགས་སྒྲུབ་ཐུབ་པ་བྱུང་བ་ནི། སྐབས་དེ་དག་གི་དབུས་སའི་ལས་ཀྱི་སྣེ་མོ་བ་ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་འབད་བརྩོན་ཧུར་བསྐྱེད་བྱས་པའི་འབྲས་བུ་བཟང་པོ་ཞིག་ཡིན་པར་ངོས་འཛིན་ཞུ་གི་ཡོད། བར་ལམ་གྱི་འདས་པའི་ལོ་ལྔའི་ནང་རང་ལ་ང་ཚོ་སྤྱི་ཁྱབ་ཁྲིམས་དྲུང་གི་ཏོག་ཙམ་དཀའ་ངལ་འཕྲད་བྱས་ནས་ཁྲིམས་དྲུང་མེད་པ་བྱས་ནས་ཟླ་བ་8དང་ཉི་མ་28ཙམ་འདུག་སེ་ལས་པ་རེད། ཡིན་ནའི་ང་ཚོ་འདིའི་ཐོག་ལ་ད་ལན་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཅིག་ལས་དོན་གྱི་ཐོག་ལ་ཁྲིམས་དོན་ཡིན་ན་རེད། འཛིན་སྐྱོང་གི་ལས་དོན་ཐོག་ལ་འཐུས་ཤོར་མེད་པ་གང་ཡག་ཡག་འདྲ་བྱུང་སོང་། འདི་ནི་མིན་ད་དབུས་དང་ས་གནས་ཀྱི་ལས་བྱེད་རྣམ་པ་ཚང་མས་ཨ་ནི་ཞེ་དྲག་གི་ཅིག་ཕྱར་གྲུ་མཉམ་འདེགས་ཡག་པོ་ཞེ་དྲག་འགན་ཡག་པོ་ཞེ་དྲག་འཁྱེར་བའི་འབྲས་བུ་བཟང་པོ་ཕྱིན་པར་ངོས་འཛིན་ཞུ་གི་ཡོད། ད་ལྟའི་ཆར་སྤྱི་ཁྱབ་ཁྲིམས་དྲུང་གིས་གཙོས་པའི་དབུས་ས་གཉིས་ཀྱི་ལས་ཀྱི་སྣེ་མོ་བ་ཚང་མ་རྒྱལ་ཞེན་ལྷག་བསམ་ཅན་ཤ་སྟག་ཡིན་པར་ངོས་འཛིན་ཞུ་གི་ཡོད། ད་ལྟའི་ཆ་ལ་ང་ཚོ་ལས་བྱེད་ཀྱི་གནས་སྟངས་འདི་ཚོ་ཞེ་དྲག་ཡག་པོ་ཆགས་ཐུབ་ཀྱི་ཡོད། སྤྱི་ཁྱབ་ཁྲིམས་དྲུང་གིས་གཙོས་པའི་ཚང་མས་ཅིག་ཧུར་ཐག་འདྲ་པོ་བྱས། ད་དབུས་དང་ས་གནས་གཉིས་ཆར་གྱི་ཡག་ཐག་ཆོད་ཡོད། ད་དུང་མ་འོངས་པ་ལ་ཡིན་ནའི་དེ་ལས་ལྷག་པ་ཅིག་གིས་ད་ང་ཚོ་སྔར་སོང་དང་འགྲོ་མ་ཡིན་པའི་བྱས་ནས་ཁྲིམས་དོན་ཡིན་ན་རེད། འཛིན་སྐྱོང་ཡིན་ན་རེད། ད་ཡར་རྒྱས་ཀྱི་ལམ་འགྲོ་དགོས་ཡོད་རེད་མ་གཏོགས། ད་ག་ཚོད་ཅིག་ད་འགྲིག་སོང་འགྲིག་སོང་བྱས་ཨ་ནི་ལས་ཀ་མི་འདུག་ཟེར་ཡ་འདུག་ད་ང་ཚོ་ཁ་མཆུ་གཏོང་མཁན་ནི་མི་འདུག་ཟེར་ཨ་འདུག་དེ་དེ་གི་འགྲིག་གི་ཡོད་མ་རེད། ལས་ཀ་བྱེད་ཀྱི་ཡིན་ན་བྱེད་ཡ་མང་པོ་ཞེ་དྲག་ཡོད་རེད། དེ་འདྲ་འདི་ཡིན་དུས་ག་ལ་ངས་འདི་ཞིག་འདུག་ཞུ་ཡ་གི་འདོད་པ་བྱུང་། ཨ་ནི་ད་ག་ནང་བཞིན་གྱི་ད་དེ་སྔ་ཡིན་ན་ཕྱི་ལོ་2009སྔོན་ལ་འདྲ་བྱས་ན་ས་གནས་ཁྲིམས་ཞིབ་པ་འདི་གྱད་འདི་ཨ་ནི་དམིགས་བསལ་གྱི་ག་ཚོད་ད་ཅིག་ལས་བྱེད་རྒན་ཡོལ་ལ་ཕེབས་པ་འདི་འདྲ་བསྐོ་བཞག་གནང་བ་མ་གཏོགས། དེ་རིང་ཁ་སང་གི་གཞོན་སྐྱེས་ཅིག་ཤེས་ཡོན་གཉིས་ལྡན་བསྐོ་བཞག་གནང་ཐུབ་པ་རེ་བྱུང་ཡོད་མ་རེད། ད་ལྟ་འདི་ཏག་ཏག་ཅིག་བསྡད་ཀྱི་མེད་པ་ཅིག་ད་དངོས་སུ་འདས་པའི་ཉམས་མྱོང་གི་ཐོག་ལ་ཏན་ཏན་རེད། དངོས་གནས་དྲང་གནས་སྐབས་དེ་དུས་སྒང་གི་ས་གནས་ཁྲིམས་ཞིབ་པ་འདི་གྱད་དེ་ལྷག་བསམ་སེམས་ཤུགས་ཐོག་ལ་ཕུལ་དུ་བྱུང་བ་རེད། ཞེ་དྲག་ཡག་པོ་རེད། ཡིན་ནའི་ཁོ་ཁྲིམས་ཞིབ་གནང་ཡག་གི་ཤེས་ཡོན་གྱི་ཆུ་ཚད་དེ་ཁོ་འདང་གི་མེད་པ་གསལ་པོ་ཞེ་དྲག་རེད། བྱས་ཙང་འདི་ཡིན་དུས་སྒང་ལ་འདིའི་ཐོག་ལ་ད་ཅིག་ང་ཚོ་བྱུང་ན་པྲོ་ཕེ་ཤ་ནལ་དངོས་གནས་དྲང་གནས་ཀྱི་ཅིག་ཁྱད་ལས་པ་ཅིག་དགོས་ཀྱི་ཡོད་རེད། གལ་སྲིད་ཁྱད་ལས་པ་མེད་ནས་ཅིག་ག་ལ་གང་འཚམ་གྱི་ཉམས་མྱོང་ཡོད་པ་ཅིག་བསྐོ་བཞག་བྱེད་ཐུབ་ན་ཕན་ཐོགས་ཆེ་མཐོང་བྱས་ནས་སྐབས་དེ་དུས་སྒང་ལ་ཨ་ནི་ང་ཚོ་ ག་ཚོད་རེད། བྱང་ཕྱོགས་དང་ས་གནས་ཁྲིམས་ཞིབ་པ་གཉིས་ཀྱི་ལོ་དུས་རྫོགས་ཡོད་མ་རེད་དེ། གནས་སྟངས་ཀྱི་ཆ་ནས་འགྱུར་བ་ཞིག་གཏང་དགོས་ཀྱི་ཡོད་པ་ཆགས་བྱས་ནས། ཨ་ནི་སྔ་དྲོ་ཆོད་གན་ཐོག་ལ་ཨ་ནི་ཁྲིམས་ལུགས་རིག་པ་བ་གཉིས་དེ་ཚོ་བཀོད་སྒྲིག་ཞུས་པ་ཡིན། ཡག་པོ་ཞེ་དྲག་བྱུང་སོང་། ད་དེ་ནས་ད་ག་དུས་ནས་ཆོད་གན་ཐོག་ལ་བཞག་ན་འགྲིག་གི་མེད་པ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ལས་ཀ་བྱེད་མཁན་ཚོ་ལ་ཡིན་ན་ལས་བྱེད་པ་ག་ཚོད་རེད། ཁྲིམས་ཞིབ་པ་རང་ཉིད་ལ་ཡིན་ནའི་གཞོན་སྐྱེས་རེད། ཨ་ནི་གཞུང་ག་ཚོད་རེད་དེ་ག་ཚོད་རེད། མཐུན་རྐྱེན་དང་མ་འོངས་པའི་མཐུན་རྐྱེན་དང་མང་པོ་ཅིག་ལ་བརྟག་པའི་གཅིག་དང་། ལས་ཀའི་གྲུབ་འབྲས་ཀྱི་ཐོག་ལ་ཡིན་ན་ཏོག་ཙམ་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་བྱས་ནས། ཨ་ནི་ཟླ་ཉིན་2013བྱས་ནས། ཨ་ནི་ད་ལྟའི་ས་གནས་ཁྲིམས་ཞིབ་པ་བཞི་དེ་ཨ་ནི་ཡིག་རྒྱུགས་ཀྱི་ལམ་ནས། ཡིག་རྒྱུགས་དེ་ཡང་ད་ག་ཚོད་ཅིག་མ་ཡིན་པ་དབུས་ག་ཚོད་འདེམས་བསྐོ་ལྷན་ཁང་གི་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་གཞི་ལ་བཞག་བྱས་ནས། ཨ་ནི་ཡིག་ཚད་བཏང་བྱས་ནས། ཡིག་ཚད་ཡིག་རྒྱུགས་ག་ཚོད་རེད། བྲིས་རྒྱུགས་དང་ངག་རྒྱུགས་གཉིས་ཆར་གྱི་ལམ་ནས་བྱས་ནས། ད་ད་ལྟ་ཨ་ནི་ཁྲིམས་ཞིབ་པ་རྣམ་པ་བཞི་འདུག་སེ་བསྐོ་བཞག་བྱེད་ཐུབ་པ་འདུག་བྱུང་ཡོད། དེའི་ནང་ནས་ཨ་ནི་ད་ཁྲིམས་ལུགས་རིག་པ་བ་གཉིས། ཨ་ནི་སྐུ་ངོ་ག་ཚོད་རེད། རྣམ་རྒྱལ་ཚེ་སྐྱིད་ལགས། ག་ཚོད་རེད། ད་དེའི་སྔོན་ནས་ཆོད་གན་འདུག་སེ་གནང་བ་རེད། ཨ་ནི་ཁྲིམས་ལུགས་རིག་པ་བའི་ཤེས་ཚད་ཀྱི་ཐད་ནས་ཆ་ནས་བྱས་པ་འདྲ་བྱས་ན། ཨ་ནི་LLMགཅིག་རྒྱ་གར་ནང་བྱས་པ་རེད། ཨ་ནི་དེ་ནས་LLMགཉིས་པ་དེ་ཨ་ནི་ཨ་རི་ཝ་ཤིང་ཊོན་ཌི་སི་ལ་American Universityནས་འདུག་སེ་ཨ་ནི་ཐོན་པ་ཞིག་རེད། ཨ་ནི་དེ་ནས་ཁྲིམས་ལུགས་རིག་པ་བ་གཉིས་པ་དེ་ག་ཚོད་རེད། ལྷ་གྲུབ་ལགས། ཨ་ནི་ཟླ་ཉིན་LLBའདུག་སེ་ཐོན་པ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ག་ཚོད་རེད། ལྷོ་ཕྱོགས་དང་ག་ཚོད་རེད། ལ་དྭགས་དང་ལྷོ་ཕྱོགས་ཁོ་རང་གཉིས་ཡིན་ནས་ཆ་མཚོན་པ་འདྲ་བྱས་ནས། ཨ་ནི་དེ་སྔ་ལ་དྭགས་ས་གནས་ཁྲིམས་ཞིབ་པ་ཁོང་མཁྱེན་རབ་ཆ་མཚོན་པ་འདྲ་བྱས་ན། དེ་སྔ་ལྷོ་ཕྱོགས་དང་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་བྱས་པའི་ཉམས་མྱོང་ཡོད་པ། ཨ་ནི་དེ་ནས་ག་ཚོད་རེད། ལྷོ་ཕྱོགས་ས་གནས་ཁྲིམས་ཞིབ་པ་བཀྲ་ཤིས་དབང་འདུས་ལགས། ཨ་ནི་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་དུ་ཕལ་ཆེར་ལོ་བཞི་ཙམ་ཞིག་བཞི་ལྔ་ཅིག་ཨ་ནི་ག་ཚོད་རེད། ཕྱག་ལས་གནང་བའི་ཉམས་མྱོང་ཡོད་པ་དེ་འདྲ་བྱས་བྱས་ནས་ད་ནི་གནས་སྟངས་འདུག་སེ་ཆགས་ཡོད་ཟེར་འདི་ཞུ་ཡ་ཡིན། བཙན་བྱོལ་བོད་མིའི་ཁྲིམས་ལུགས་ཀྱི་གནས་སྟངས་རྒྱ་ཆེ་མང་ཚོགས་ནས་གསལ་པོ་གོ་རྟོགས་ཐུབ་ཐབས་སུ། ད་རེས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་འཛིན་དྲ་རྒྱ་གསར་དུ་དབུ་འབྱེད་ཞུས་པར། དྲ་རྒྱ་དེའི་ནང་ཁྲིམས་ཞིབ་ཁང་རིམ་པའི་རྩ་འཛིན་ཁྲིམས་ཞིབ་དང་། སྔ་འཕྲོས་གློག་རྡུལ་དུས་དེབ་ནང་བོད་མིའི་ཁྲིམས་ལུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་དགོས་མཁོ་ཆེ་བའི་ཡུལ་ཁྲིམས་སྐོར་རྩ་འགྲེལ་སྙིང་བསྡུས་རིམ་བཞིན་འདོན་སྤེལ་ཞུ་འཆར་དང་། རྗེས་ལོ་ནས་བཟུང་ལོ་རེའི་ནང་ཁྲིམས་ལུགས་དུས་དེབ་འདོན། ད་ལོ་གཅིག་གི་ནང་ལ་ཁྲིམས་ལུགས་དུས་དེབ་ཅིག་ང་ཚོ་ལོ་རྗེས་མ་ནས་བྱས་ནས་ཨ་ནི་འདུག་ཤོག་ཐོག་གི་ད་གང་ཅི་དེ་མེ་ག་ཛིན་བཟོ་རུ་ཅིག་དེ་འདྲ་ཅིག་བཏོན་ཡག་གི་འཆར་གཞི་ཅིག་འདུག་ཡོད་བཞིན་པ་ཅིག་འདུག་སེ་ཡིན་ཟེར་དེ་ཞུ་ཡ་ཡིན། བྱས་ཙང་ད་དྲ་རྒྱ་དེ་ད་དེ་རིང་ཁ་སང་ང་རང་ཚོ་ཅིག་དུས་ཚོད་ཁོ་རང་གི་ཆ་ནས་དྲ་རྒྱ་དེ་ཞེ་པོ་ཅིག་ད་ཕན་ཐོགས་ཆེན་པོ་ཆགས་བསྡད་ཡོད་རེད། རྒྱ་ཁྱབ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་དེའི་བརྒྱུད་ལམ་ནས་ཨ་ནི་ཅིག་མང་ཚོགས་ལ་ཡང་ཁྲིམས་ལུགས་གོ་རྟོགས་སྤེལ་ཡ་ལ་ཏོག་ཙམ་ཕན་ཐོགས་ཡོང་གི་རེད་བསམ་བྱས་ནས་དྲ་རྒྱ་འདུག་ད་ལན་ང་ཚོ་གོ་སྒྲིག་ཞུ་ཐུབ་པ་དང་། དེ་རིང་སྐུ་མགྲོན་གཙོ་བོ་མཆོག་ནས་ཨ་ནི་དབུ་འབྱེད་གནང་བ་རེད། འོ་འདི་ངས་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཟླ་ཉིན་ད་ལོ་ནས་བྱས་ནས། ད་ཟླ་ཉིན་ནི་རེད། ཟླ་ཉིན་ལོ་མཇུག་ཙམ་ནས་བྱས་ནས་རྒྱ་གར་གྱི་རྩ་ཁྲིམས་ཅིག་བོད་བསྒྱུར་བྱེད་ཡ་ཅིག་ང་ཚོ་འདུག་སེ་ལས་གཞི་ཅིག་འགྲོ་བཞིན་པ་འདུག་སེ་ཡིན། ཕལ་ཆེར་ད་འདི་ལས་གཞི་འདི་མ་འོངས་པ་ལ་འདུག་སེ་མཇུག་སྐྱོང་འདུག་སེ་ཞུ་ཡ་གི་འཆར་གཞི་འདུག་སེ་ཡོད་ཟེར་འདི་ཅིག་ཞུ་ཡ་ཡིན། འདི་ལོ་ལོ་མཇུག་ཙམ་ལ་ཨ་ནི་ག་ཚོད་རེད། བལ་ཡུལ་ཁུལ་གྱི་གཅིག་ལྕོགས་ས་གནས་ཁྲིམས་ཞིབ་ཁང་བཞིའི་ཁྲིམས་ཞིབ་པ་རྣམ་པ་དང་ཁྲིམས་དྲུང་ལ་ཨ་ནི་ཉི་མ་བདུན་ཕྲག་གཅིག་གི་རིང་ལ་ཨ་ནི་སྤོག་ར་ཨ་ནི་གཞིས་ཆགས་གང་རུང་གཅིག་གི་ནང་དུ་ཨ་ནི་ག་ཚོད་རེད། ཁྲིམས་ལུགས་བོད་མིའི་ཁྲིམས་ལུགས་སྐོར་ལ་འདུག་སེ་སྦྱོང་བརྡར་ཅིག་ང་ཚོ་གོ་སྒྲིག་ཞུ་ཡ་གཏན་འཁེལ་བས། འདི་ཨ་ནི་ད་ལན་ཨ་ནི་དུས་ཚོད་དང་ད་ག་ནང་བཞིན་ས་གནས་འདི་གཏན་འབེབས་དང་ད་ལན་ཁོང་རྣམ་པ་དང་ལྷན་རྒྱས་བཀའ་བསྡུར་གནང་ཡག་གི་འདུག་སེ་ཆགས་བསྡད་ཀྱི་ཡོད། འདི་བྱས་ཨ་ནི་དེ་ནས་ད་དེ་རིང་ང་ཚོ་ཞོགས་ཀས་དབུ་འབྱེད་མཛད་སྒོ་གྲུབ་ཚར་བའི་རྗེས་ལ་ཨ་ནི་ད་གྲོས་གཞི་དོན་ཚན་བཞིའི་ཐོག་ལ་ང་ཚོ་བཀའ་བསྡུར་གནང་ཡས་འདུག་ཆགས་བསྡད་ཀྱི་ཡོད། བྱས་ཙང་གྲོས་གཞི་དོན་ཚན་བཞི་པོ་འདིའི་ཐོག་ལ་བཀའ་བསྡུར་ལྷུག་པོ་དང་དངོས་གནས་དྲང་གནས་ཀྱི་ཅིག་ག་ཚོད་རེད། ཐབས་ལམ་ཟུང་འབྲེལ་གྱི་ཨ་ནི་ཅིག་དགོངས་ཚུལ་ལྷུག་པོ་ཡོང་ཡག་གི་ཆེད་དུ་ཁ་སང་ཟླ་བ་གཉིས་ཙམ་ཞིག་སྔོན་ལ་ཨ་ནི་ག་ཚོད་རེད། ཚོགས་བཅར་བ་རྣམ་པ་ཚང་མ་ལ་ང་ཚོ་གྲོས་གཞི་དེ་མར་འགྲེམས་སྤེལ་ཞུས་ཡོད། བྱས་ཙང་ད་ཚང་མས་ད་ལན་འདི་གཞུང་གྲོན་ག་ལ་གང་འཚམ་ཅིག་རྒྱ་ཆེན་པོ་ཅིག་ཏུ་བཏང་བྱས། ཉི་མ་གཉིས་ཀྱི་རིང་ལ་ཚང་མས་ད་གང་ཅི་རྣམ་དཔྱོད་ཀྱི་རྩལ་གང་ཡོད་པ་དེ་ཚང་མས་ཨ་ནི་སྟོན་གནང་རོགས་གནང་། སྟོན་མི་གི་རེ་བ་ཡོད། དེ་གཅིག་ངས་འབོད་སྐུལ་ཞུ་ཡ་ཡིན། མཐའ་དོན་ད་ཕལ་ཆེར་ང་དེ་འདྲ་ཅིག་མཚམས་བཞག་ན་བསམ་གྱི་འདུག་མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། མཛད་རིམ་བདུན་པ། སྐུ་མགྲོན་གཙོ་བོ་དཔལ་ལྡན་ཆོས་རིག་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་གསུང་བཤད། དེ་རིང་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པའི་མཛད་སྒོའི་གི་དབུ་བཞུགས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་དང་ངག་དབང་ཆོས་གྲགས། ནི་སྤྱི་ཁྱབ་ཁྲིམས་དྲུང་དང་ས་གནས་ཁྲིམས་ཞིབ་པ། སྤྱི་ཁྱབ་ཁྲིམས་ཞིབ་པ། འཛིན་བྱང་གི་ལས་བྱེད་ཚང་མ་ལོ་ལ་ཡ། ཐོག་མར་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་ངའི་སྒེར་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ཆབས་ཅིག་ད་རྩ་བའི་རྣམ་པ་ཚོ་མཁྱེན་གྱི་རེད། ད་ལྟ་སྐད་ཆ་བཤད་བསྡད་མཁན་དེ་ཁྲིམས་ལུགས་རིག་པ་ལ་ག་ལ་རེད་ད། སློབ་སྦྱོང་བྱེད་ཡ་ཕར་ཞིག་ཞུ། གོ་ཐོས་ཙམ་ཡང་ཡོད་མ་རེད་ཟེར་ན་ཕལ་ཆེར་འགྲིག་གི་རེད། དེ་འདི་འདྲའི་ཞེ་དྲག་གི་སྦྱོང་བ་ཟེར་མཁན་ཡོད་མ་རེད། ཡིན་ན་ཡང་རྩ་བའི་ད་གང་དུ་ཁྲིམས་ཞིབ་པ་ཆེ་བ་མཆོག་གིས་ཁྲིམས་དོན་གྱི་སྐོར་རེད། ཨ་ནི་དེ་འབྲེལ་གྱི་འཛིན་སྐྱོང་གི་སྐོར་རེད། ཞིབ་ཅིང་ཕྲ་བ་ཅིག་རྣམ་པ་ཚོ་སྙན་སྒྲོན་བྱུང་སོང་། འདི་ཡིན་དུས། ཅིག་བསམ་བློ་བཏང་ན་དེ་མ་འཐུས་པ་ངས་གསར་པ་ཞེ་པོ་ཅིག་དེ་ནས་གི་ཞུ་ཡ་ཟེར་མི་འདུག་ཡིན་ན་ཡང་ད་རྩ་བའི་ད་ང་རང་ཚོའི་གནས་སྟངས་དེ་གཞན་དང་མ་འདྲ་བ་ཆགས་བསྡད་རེད། ག་རེ་བྱས་ནས་གཞན་དང་མ་འདྲ་བ་ཆགས་བསྡད་རེད་ཟེར་ན། ང་ཚོ་ད་ལྟ་ལུང་པ་མེད་པའི་གི་སྐྱབས་བཅོལ་གྱི་སྒྲིག་འཛུགས་ཅིག་ནང་ལོགས་ལ་ཡ། དེང་རབས་ཀྱི་དམངས་གཙོའི་གི་ལམ་སྲོལ་ཚད་མཐོན་པོ་ཡོད་མཁན་དེ་ཚོ་ལས་ང་ཚོ་མིག་དཔེ་བལྟས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ང་ཚོ་དེ་ཁྱད་པར་ཆགས་བསྡད་རེད། ཡིན་ན་ཡང་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། དེ་ག་ནང་བཞིན་གྱི་ད་བོད་མི་རྒན་རབས་ནི་ད་བོད་ནང་ལོགས་ལ་ཡོང་མཁན་བོད་མི། བཙན་བྱོལ་ནང་ལོགས་ལ་ཕེབས་མཁན་བོད་མི་དེ་ཚོ་གི་ད་ལྷག་བསམ་ཟེར་ན་མི་འདུག་བསོད་ནམས་ཟེར་ན་མི་འདུག་དེ་འདྲས་ཀྱི་ད་འཇུག་པ་གཅིག་ཏུ་དྲིལ་ནས་ད་འདི་ང་ཚོ་སྒྲིག་འཛུགས་ད་ཚང་མས་ད་ཡིད་སྨོན་བྱེད་དགོས་དེ་བྱུང་བསྡད་ཡོད་རེད། དེའི་ནང་ནས་ད་གལ་ཆེ་གཅིག་ད་ལྟ་ང་ཚོ་ཁྲིམས་ལུགས་དབང་འཛིན་དེ་ཆགས་བསྡད་རེད། དེ་ཆགས་བསྡད་ཡ་གི་རྒྱུ་མཚན་གཅིག་ག་རེ་ཟེར་ན། ད་རྩ་བའི་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། བོད་ས་མ་ཤོར་བའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་ཆེན་པོ་ཅིག་བཞེས་ནས། ཨ་ནི་ལས་བྱེད་ཚོགས་ཆུང་ཟེར་ཡ་འདྲ་འདུག་ཨ་ནི་ཇུས་གཏོགས་བྱེད་ཡ་གི་ཚོགས་ཆུང་ཟེར་ཡ་འདྲ་བོ་དེ་འདྲས་བཙུགས་ནས། སྔོན་མའི་གི་ད་བོད་ཀྱི་ལམ་སྲོལ་ཟེར་ན་མི་འདུག་ལམ་ལུགས་དེ་ཚོ་ལ་ཕྲན་བུ་གི་བསྒྱུར་བཅོས་གཏོང་ཡ་གི་ད་དུས་ཚོད་དུ་ཞེ་དྲག་བྱུང་རག་ཡོད་མ་རེད། དེ་ཡིན་ན་ཡང་གང་ལྟར་རྣམ་དཔྱོད་ཀྱི་སྒོ་མོ་ཟེར་གི་མ་རེད་པས། ད་ང་ཚོ་བོད་མི་མང་ལ་དགོས་ཡ་གི་ས་བོན་འདྲ་བོ་དེ་སྐབས་དེ་དུས་ནས་བསྐྲུན་བཞག་པ་ཅིག་ཆགས་བསྡད་རེད། ཡིན་ན་ཡང་ད་སྟབས་མ་ཉན་ཟེར་ན་མི་འདུག་གང་ལྟར་ང་ཚོ་གཞུང་རབས་ཀྱི་ནང་ལ་དེ་སྔོན་དེ་འདྲ་བྱུང་མ་མྱོང་བའི་གི་ད་རྒྱ་ནག་དམར་པོའི་གཞུང་གིས་བོད་ཡོངས་རྫོགས་བཙན་བཟུང་བྱས། དེའི་རྗེས་ལ་ད་བོད་རང་གི་འཛིན་སྐྱོང་བྱེད་ཡ་གི་དབང་ཆ་ཕྲན་བུ་ཙམ་ཡང་ང་ཚོ་བོད་མི་ད་མགོ་རྒྱལ་བ་རིན་པོ་ཆེ་ནས་མཚོན་པའི་གི་མཇུག་ནས་བར་དུ་སུ་གཅིག་ལ་བདག་དབང་མེད་མཁན་གྱི་དེ་འདྲའི་ཆགས་བསྡད་རེད། དེ་འདྲའི་ཆགས་པའི་སྐབས་ལ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་ཐུགས་རྗེ་དགོངས་བཞེད་དང་། ཨ་ནི་དེ་ག་ནང་བཞིན་གྱི་སྐབས་དེ་དུས་ཀྱི་བོད་མི་དེ་ཚོ་གི་སྙིང་སྟོབས་དང་། ད་ལྷག་བསམ་དེ་འདྲས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཚོ་བཙན་བྱོལ་ནང་ལོགས་ལ་ཆིབས་བསྒྱུར་གནང་ཐུབ། དེ་དང་ཆབས་ཅིག་ཏུ་ད་བཙན་བྱོལ་ནང་ལོགས་ལ་ཕེབས་མཁན་གྱི་བོད་མི་ཡིན་ན་ཡང་ད་མི་ཉུང་བ་ཆིབས་བསྒྱུར་བསྐྱར། ད་རྗེས་ལ་ཡིན་ན་ཡང་མང་པོ་ཅིག་ཕེབས་བསྡད་དུས། ད་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་མི་འབོར་དེ་ སྔོན་དུ་བསྡུར་བ་ཡིན་ན་ད་མང་རུ་ཞེ་དྲག་ཆགས་ཚར་རེད། དེ་ནི་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་ད་ལྟའི་གོང་དུ་སྐུ་ངོ་ཁྲིམས་ཞིབ་པ་ཆེ་བ་མཆོག་གིས་གསུངས་པ་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྲིམས་ལྡན་གྱི་ཨ་ནི་སྦྱོང་བརྡར་ཕུལ་ཡ། དེ་ག་ནང་བཞིན་གྱི་ད་ཁྲིམས་ཞིབ་པ་རེད། ཨ་ནི་ས་གནས་ཀྱི་ཁྲིམས་ཞིབ་པ་རེད། སྤྱི་ཁྱབ་ཁྲིམས་ཞིབ་པ་དེ་ཚོ་རེད། ཆེད་འཛུགས་གནང་ཡ། གཅིག་དེ་ད་ང་རང་ཚོ་སྤྱིར་བཏང་གི་བོད་པའི་གི་གོམས་གཤིས་ནང་ལོགས་ལ་ད་ཆོས་ཕྱོགས་ནས་བཤད་པ་ཡིན་ན་ཁེ་དང་རྒྱལ་ཁ་གཞན་ལ་གཏད། གྱོང་དང་ཕམ་ཁ་རང་གིས་འཁུར་ཟེར་ནས། སོ་སོ་གི་ཁེ་ཕན་ཡོད་རྒྱུ་མི་གཞན་ལ་སྤྲད། མི་གཞན་གྱི་གྱོང་དེ་ཚོ་སོ་སོས་འཁུར་བསྡད་ཡ་གི་ད་སྔོན་མའི་གི་ད་ང་ཚོ་གི་སྤྱི་ཚོགས་ཀྱི་གོམས་གཤིས་མ་རེད། ད་དེ་ནང་ལོགས་ལ་དེ་འདྲས་ཅིག་ཡོད་པ་ད་གསལ་པོ་ཞེ་དྲག་རེད། ཡིན་ན་ད་དེ་འདྲས་དེང་སང་གི་དུས་ཚོད་ལ་གནས་ཐུབ་ཀྱི་མི་འདུག་ནི་མི་མང་བ་ཅིག་དྲན་རྒྱུ་འབེལ་པོ་ཆགས། དྲན་རྒྱུ་འབེལ་བ་དང་མཉམ་དུ་ད་བཤད་རྒྱུ་མང་བ་ཆགས། ནི་གནས་སྟངས་མང་བོ་ཅིག་ད་ག་ལ་རེད། དྲང་མ་དྲང་ཟེར་གྱི་མ་རེད་པས། གང་ལྟར་ཅིག་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་དེ་འདྲས་ཡོང་བསྡད་དུས། དེ་འདྲའི་ཐོག་ནས་ད་འོང་མི་ཁ་ཤས་ཉམ་ཆུང་དེ་འདྲའི་ཚེ་འོང་བྱུང་རག་དེ་ན་དེ་ཏག་ཏག་བསྡད་དགོས་ཡོད་མ་རེད་པ། ད་དེ་ཚོ་དེ་འགན་ཤོབ་བྱེད་མཁན་གྱི་ད་སྒྲིག་འཛུགས་ཁོ་རང་གི་ངོས་ནས་སྡིངས་ཆ་ཅིག་བསྐྲུན་དགོས་པ། དེ་འདྲའི་གི་ཐོག་ནས་ད་འདིའི་གི་ཁྲིམས་ཞིབ་པའི་གི་ཁྲིམས་ལུགས་ཀྱི་ཕྱག་ལས་རེད། ད་ལྟ་ང་ཚོ་ཁྲིམས་ཞིབ་ཁང་རེད། དེ་སྤྱི་ཡོངས་ཀྱི་ད་བོད་པ་རང་གི་བསོད་ནམས་ཀྱི་ཐོག་ནས་བྱུང་བ་གཅིག་དང་། ཨ་ནི་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། ཨ་ནི་ད་ལྟ་བར་དུ་ཁྲིམས་ཞིབ་པ་རིམ་པ་རེད། ཨ་ནི་ས་གནས་རེད། ཚང་མས་འགན་འཁུར་ཕྱར་གྲུ་མཉམ་འདེགས་བྱེད་ཕྱོགས་གཅིག་ལ་ཡོང་བསྡད་པ་གཅིག་དང་། དེ་ཡོང་བ་དེ་ཡིན་གྱི་ཡིན་ན་ཡང་ད་འདས་པའི་གི་ལས་དོན་ཡིན་ན་འདྲ། འབྱུང་འགྱུར་ནི་བོད་མིའི་གི་ད་སྒྲིག་འཛུགས་ཀྱི་ལས་དོན་ཡིན་ན་འདྲ། མ་འོངས་པ་བོད་ཀྱི་ད་ཅིག་རང་དབང་གི་བདེན་མཐའ་གསལ་བའི་སྐབས་སུ་ཡིན་ན་ཡང་ད་བོད་མི་རིགས་དང་ལྷག་པར་དུ་ནི་འཛིན་སྐྱོང་ལ་ཞབས་འདེགས་རླབས་པོ་ཆེ་ཅིག་བསྒྲུབས་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་ཚང་མ་ལོ་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་བྱས་ནས་འགན་འཁུར་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཅིག་འདོད་པ་བྱུང་། དེ་ཅིག་ཞུ་འདོད་བྱུང་། ཨ་ནི་ད་གཞན་པ་ཅིག་ལ་ད་སྔོན་མའི་གི་ལམ་སྲོལ་འདྲ་བ་ཡིན་ན། ད་ང་ཚོ་བོད་ནང་ལོགས་ལ་ཕལ་ཆེར་དེ་འདྲས་བྱུང་ཡོད་རེད། ད་ཁྲིམས་ཀྱི་ཉེས་ཆད་བཅད་དགོས་དེ། ད་ཞེ་པོ་ཅིག་དེ་གི་དཔལ་འབྱོར་གྱི་ཉེས་ཆད་ཟེར་ཡ་འདྲ་བ་ཅིག་དང་། ཨ་ནི་དེའི་གི་མཚན་སྙན་གྲགས་ཀྱི་ཉེས་ཆད་བཅད་ཡ་ཅིག་ཡོད་རེད་པ། ད་དེ་སྤྱི་ཚོགས་ནང་ཡོད་མ་རེད་པ། ད་རྒྱལ་པོའི་རིང་ལུགས་དང་གང་ལྟར་རིང་ལུགས་མང་པོ་ཅིག་གི་དབང་བསྒྱུར་བྱས་ནས་ཕ་ཤུལ་བུ་འཛིན་འདྲ་བ་ཅིག་རང་མ་གཏོགས་པའི་ནི་མི་མང་དཀྱུས་མ་ལ་དེ་རིགས་ཀྱི་གོ་སྐབས་དེ་ཡོད་མ་རེད། ཡིན་ན་ད་དེང་སང་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་འདི་སྐབས་དེ་དུས་ད་ཁྲིམས་ཆད་བཅད་འོ་དེ་ད་སོ་སོ་མི་སྒེར་གྱི་དབང་པོ་སྒོ་ལྔ་དེ་ཚོ་ལ་ནི་ད་བེད་སྤྱོད་བཏང་ནས་གཏུབ་ཡ་དང་བཅད་ཡ་དང་དེ་འདྲས་ཀྱི་ད་ལམ་ལུགས་གཉིས་པ་དེ་འདྲས་ཡོད་རེད་པ། དེ་ནི་ང་ཚོ་དེ་བོད་ཙམ་མ་རེད། ད་འཛམ་གླིང་རྒྱལ་ཁབ་མང་བ་ཅིག་ལ་དེ་འདྲས་ཡོད་པ་གསལ་པོ་རེད་འདུག་པ། ཡིན་ན་ཡང་ད་དེང་སང་དུས་ཚོད་ལ་ད་ཚང་མའི་རྣམ་དཔྱོད་དང་ད་ཤེས་ཡོན་དེ་ཚད་མཐོ་རུ་འགྲོ་གི་ཡོད་རེད། དེ་འགྲོ་བ་གཞིར་བཟུང་གི་ད་ཅིག་ཉེས་ཆད་བཅད་ཡ་དེ་མི་སྒེར་སོ་སོ་དང་འབྲེལ་བ་ཡོད་ཆོག་གི་ད་ཆབ་སྲིད་ཀྱི་ཁེ་དབང་ཟེར་ན་མི་འདུག་ནི་གང་ལྟར་ནང་དེ་ག་ནང་བཞིན་གྱི་དཔལ་འབྱོར་གྱི་ཐོག་ནས་ཉེས་ཆད་བཅད་ཡ་དེ་ཚོ་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་དེང་དུས་དེ་ཚོ་འདྲ་ཚད་མཐོ་རུ་འགྲོ་དགོས་ཅིག་ཆགས་འདུག་འདུག་དེ་འདི་དེང་སང་ད་ཡར་ཐོན་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་སྲོག་ཁྲིམས་བཅད་ཡ་བྱུང་བ། སྲོག་ཁྲིམས་བཅད་ཡ་དེ་ད་གང་ལ་གང་འཚམ་ཤུགས་ཆེན་པོ་རེད། ཡིན་ན་ད་དེ་ལས་དགག་པ་རྒྱག་མཁན་ཞེ་དྲག་མང་བ་ཡོད་རེད། དེ་དགོས་ཀྱི་འདུག་ཟེར་མཁན་ཞེ་དྲག་མང་པོ་རེད། ཡིན་ན་ད་དེ་ཚོ་བྲིས་ཏེ་ད་སྤྱི་ཡོངས་ཀྱི་ད་མི་གི་རྣམ་དཔྱོད་ཟེར་ཡ་དེ་དཔེ་ཤུགས་ཆེན་པོ་རེད། ག་རེ་བེད་སྤྱོད་བཏང་ཡ་སྡིངས་ཆ་ཤུགས་ཆེན་པོ་རེད། དེ་འདྲས་ཀྱི་རྣམ་དཔྱོད་བེད་སྤྱོད་བཏང་ནས་དེ་འདྲས་ད་ཅིག་སྲོག་ཁྲིམས་བཅད་མ་དགོས་པའི་གི་ད་ཅིག་སྤྱི་ཚོགས་ཅིག་བསྐྲུན་ཐུབ་ཡ་གི་ད་སྡིངས་ཆ་འདུག་མི་འདུག་དེ་ཚོ་སྤྲད་ཉམས་ཞིབ་བྱེད་ཐུབ་ན། ད་ལྟ་ང་ཚོ་ཅིག་ཐད་ཀར་དེ་ཚོ་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་རེད། ཁྱད་པར་ཁྲིམས་ཞིབ་ཁང་དང་འབྲེལ་བ་ཐད་ཀར་ཆགས་ཀྱི་ཡོད་མ་རེད་དེ། རིམ་པས་རིམ་པས་ད་ང་ཚོ་འགྱུར་བ་འགྲོ་དགོས་ཀྱི་དེ་དེ་ཚོ་དེ་ལ་ངོ་ཅིག་ག་ལོ་རེད། ངོས་འཛིན་ག་འདྲས་བྱེད་ཀྱི་ཡོད་ཟེར་ཡ་གི་དྲི་བ་ཅིག་སླེབས་སྲིད་པ་རེད་བསམ་གྱི་འདུག་དེ་འདི་དེ་ཅིག་ཞུ་འདོད་བྱུང་། ཨ་ནི་ད་གཞན་པ་གཅིག་ལ་ད་ཞེ་པོ་ཞེ་པོ་ཞུ་ཡ་མི་འདུག་ཨ་ནི་རྣམ་པ་ཚོ་ད་ལྟ་བརྗོད་གཞི་ད་ལྟ་ང་ཚོ་ལག་བསྟར་གནང་བསྡད་མཁན་ད་རྩ་འཛིན་ཁྲིམས་ཡིག་གསུམ་འདྲ་བ་ཅིག་འདུག་ཨ་ནི་ཁྲིམས་དོན་གྱི་རྩ་འཛིན་ནང་ལོགས་ལ་ད་གཏུག་བཤེར་རྩ་འཛིན། དཔང་རྟགས་རྩ་འཛིན་དེ་ཚོ་སྤྲད་དེ་འོང་ལེགས་བཅོས་ཀྱི་ཐོག་ནས་ བསྐྱར་བཅོས་ག་འདྲས་གནང་དགོས་ཡོད་མེད། སྔོན་མའི་གི་ད་གནས་སྟངས་དེ་ཚོ་དེ་འགྱུར་བ་ཕྱག་ལས་གནང་མ་བདེ་བ་དེ་འདྲས་རིགས་ཡོད་ན་འོ་དེ་ཚོ་དེ་འགྱུར་བ་གཏང་དགོས་ཡོད་མེད། རྣམ་པ་ཚོ་རང་དེ་རིང་འདི་ཚོགས་བསྡད་དེ། ཚང་མས་ཡ་བསམ་ཚུལ་འདྲ་བོ་ཅིག་སྤུངས་ཐུབ་ན་དེ་ཏན་ཏན་ཐུགས་ཕན་གསོས་ཀྱི་མེད་འགྲོ་བསམ་གྱི་འདུག་རྩ་བའི་ཁྲིམས་ཞིབ་པ་ཆེ་བ་ཅིག་ཁྲིམས་ཞིབ་པ་རྣམ་པ་གཉིས་མཁྱེན་རྒྱ་ཆེན་པོ་རེད། ཡིན་ན་ཡང་ད་ཁྲིམས་དེ་ཁོང་རྣམ་པ་གསུམ་གྱིས་བཟོ་དགོས་པ་རེད་བ། དེ་འདི་དེ་ཚོ་དེ་རྒྱབ་ལྗོངས་རྒྱུ་མཚན་དེ་གསལ་བོ་ཅིག་དེ་སྤུངས་ཐུབ་པ་ཡིན་ན་ནི་རིམ་པས་ཀྱི་ད་རྣམ་པ་ཚོ་ས་གནས་ཁྲིམས་ཞིབ་རེད། དེ་ཚོ་ཕྱག་ལས་གནང་བདེ་བ་དང་། ཕྱག་ལས་གནང་ཡ་དེ་ཡང་ད་ཅིག་དྲང་བདེན་དང་ཨ་ནི་སོ་སོའི་ངོས་ནས་ད་ཅིག་བློ་བདེ་པོ་དང་ཨ་ནི་ངས་ཅིག་ཕྱག་ལས་དེ་གནང་ཡིན་བསམ་བསམ་གྱི་སོ་སོ་ལ་འོ་གདེང་ཚོད་ཅིག་རག་ཡ་ཅིག་དགོས་རེད་བ། དེ་ནང་གི་སོ་སོ་ལ་བརྟེན་མཁན་གྱི་ད་བོད་མི་རིགས་ཟེར་ན་མི་འདུག་སོ་སོ་ཁྱབ་ཁོངས་ཀྱི་མི་མང་གི་ཡིན་ན་ཡང་སོ་སོ་ལ་ཡིད་ཆེས་ཅིག་སླེབས་དགོས་རེད་བ། སོ་སོ་ཟེར་ན་ད་སོ་སོ་སྒྲིག་འཛུགས་ལ། དེ་ཡིད་ཆེས་དེ་སླེབས་པ་དེ་ང་རང་ཚོ་འགན་གལ་ཆེན་པོ་ཅིག་རེད་བ། ད་ཡིད་ཆེས་དེ་མ་རྙེད་སོ་སོ་གི་ཕྱག་ལས་གནང་སྟངས་དེ་ཨ་ནི་ཡིན་ལ་མིན་ལ་འདྲ་ཅིག་ཆགས་སོང་ན་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་རེད། འགྲོ་སོང་རེད། དེ་ཚོ་དེ་ཆུད་ཟོས་ཆགས་ཡ་གི་འོ་ཉེན་ཁ་འདུག་བ། དེ་ཚོ་དེ་དེ་རིང་སྡིངས་ཆ་ཐོག་ལ་སྤུངས་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་དེ་གཅིག་བྱས། དེ་རིང་ད་གིན་གོང་དུ་ཁྲིམས་ཞིབ་པ་ཆེ་བ་མཆོག་གིས་ཅིག་གསུངས་རེད། ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ད་ཅིག་ཁྲིམས་མང་བ་ཅིག་འབྲེལ་བ་ཆགས་ཀྱང་ཁྲིམས་མང་བ་ཅིག་གྲོས་ཚོགས་ཀྱིས་གཏན་འབེབས་བྱེད་དགོས་རེད། ཡིན་ན་ཡང་ད་ལྟ་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་གསུམ་བྱས་ནས་དེ་ག་ནང་བཞིན་གྱི་འདེམས་ལྷན་གྱི་སྒྲིག་གཞི་རེད། རིགས་གཅིག་ད་འོང་སོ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 ་གི་འགན་དབང་གི་ཐོག་ནས་དེ་གཏན་འབེབས་བྱེད་དགོས་རེད། གཏན་འབེབས་བྱེད་ཕྱོགས་དེ་ཚོ་ཡང་ད་ལྟ་བར་དུ་ང་རང་སྒེར་གྱི་ངོས་འཛིན་བྱེད་སྟངས་བལྟས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་གཏན་འབེབས་བྱེད་ཕྱོགས་ཀྱི་ཁྲིམས་ཡིག་དང་ནུས་པ་གཅིག་གྱུར་གྱི་ངོས་འཛིན་བྱེད་ཀྱི་ཡོད། དེ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་དཔེར་ན་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་ཁག་དེ་ཚོ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་67གྱི་ནང་ལོགས་ལ་ཆ་རྐྱེན་བསྐྲུན་ཡོད་རེད། ཆ་རྐྱེན་བསྐྲུན་ནས་ཨ་ནི་གཏན་འབེབས་བྱེད་ཆོག་ཡ་ཅིག་གཏན་འབེབས་བྱས་པ་དེ་ཉིད་ཡང་ལག་བསྟར་གནང་དགོས་ཡ་ཅིག་དེ་འདྲའི་ང་ཚོ་ཆ་རྐྱེན་བསྐྲུན་ཡོད་རེད། ཡིན་ནའང་ད་དེ་ཚོ་དེ་རིམ་པས་ཀྱི་ད་ཅིག་གསར་པ་དེ་འདྲས་ཀྱི་ད་ཅིག་སྤྱི་ཡོངས་ཀྱི་མཁྱེན་རྟོགས་ཡོང་ཡ་དང་ཨ་ནི་འོང་ག་རེ་ཟེར་གྱི་རེད། མི་མང་པོའི་གི་བསམ་ཚུལ་སྤུངས་ཐུབ་ཡ་གི་དགོངས་པ་འདྲ་བོ་དེ་འདྲ་ཡིན་ན་འོང་གྲོས་ཚོགས་ནང་སླེབས་ན་ཡང་སྐྱོན་ཟེར་གྱི་ཡོད་མ་རེད་པ། ད་ལེགས་པའི་ཆ་རེད་པ། དེ་འདི་འོང་དེ་ཚོ་སླེབས་འོང་དུས་ཁྲིམས་ཀྱི་ཁྱབ་ཚད་རེད། དགོས་པ་མིན་རྒྱུ་མཚན་ཆ་ཚང་བ་ཅིག་ད་ཁྲིམས་ཞིབ་པ་རྣམ་པ་ནི་གྲོས་ཚོགས་ནང་ཕེབས་ཡ་གི་ཞབས་སྟེགས་ཡོད་མ་རེད། ད་ཡིན་ན་འཛིན་སྐྱོང་བཀའ་ཤག་བརྒྱུད་ནས་ད་ལྟ་བར་དུ་ལམ་ལུགས་འདྲ་བོ་ཅིག་དེ་འདྲས་གནང་དགོས་ཀྱི་རེད། ཡང་ན་སྤྱི་འཐུས་རྒྱུན་ལས་བརྒྱུད་ནས་གཞུང་འབྲེལ་གྱི་དེ་འདྲས་བསྐོ་དགོས་ཡ་ཆགས་ཀྱི་རེད། ཡིན་དུས་དེ་དུས་སྐབས་དེ་དུས་ཡང་ད་བགྲོ་གླེང་མང་པོ་འགྲོ་དགོས་ཀྱི་རེད། དེ་འདྲས་ཀྱི་ཐོག་ནས་འོང་དགོས་པ་དང་རྒྱུ་མཚན་དང་དམིགས་ཡུལ་དང་རྒྱབ་ལྗོངས་ཆ་ཚང་བ་ཅིག་མཉམ་དུ་སྤུངས་ཐུབ་ན་འོང་གྲོས་ཚོགས་ནང་ལོགས་ལ་ཁྲིམས་གཏན་འབེབས་བྱེད་ཐུབ་ཡ་ལ་ཏན་ཏན་གྱི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ཡིན་ད་ངས་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི་རྣམ་པ་ཚོ་ཚང་མ་དེ་རིང་འདི་དཔེ་མཇལ་རྒྱུ་བྱུང་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་ད་ད་ལྟ་བར་དུ་ཕྱག་ལས་གནང་བསྡད་རྒྱུ་ཚང་མ་ལོ་ལ་ཡང་བསྔགས་བརྗོད་ཡོད། ཨ་ནི་འབྱུང་འགྱུར་ད་ང་རང་ཚོ་ད་ལྟའི་དུས་ཚོད་ལ་ད་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་དང་འཛིན་སྐྱོང་གི་ཐུགས་འགན་ཐད་ཀར་བཞེས་ཀྱི་ཡོད་མ་རེད། ད་ང་རང་ཚོ་བོད་པ་རང་གི་འགན་འཁུར་ནས་དེ་འདྲས་བཞེས་བསྡད་ཡ་ཆགས་བསྡད་རེད། དེ་འདི་ད་ལྟའི་དུས་ཚོད་ད་ཁྲིམས་ཞིབ་པ་རྣམ་པ་ཡིན་ན་ཡང་ས་གནས་རེད། སྤྱི་ཚོགས་དེ་ཚོ་དགུང་ལོ་ཆུང་ཆུང་ཤ་སྟག་རེད་ཤག་དེ་འདི་ད་དེ་ཚོ་དེ་ཅིག་སྣང་མེད་མ་བཞག་པའི་ཐོག་ནས་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་བརྩིས་ནས་ད་ལམ་ལུགས་དེ་མར་རྒྱུན་འཁྱོངས་བྱེད་ཐུབ་དགོས་ཡ། བཙན་བྱོལ་སྤྱི་ཚོགས་གཅིག་པུ་མ་རེད། འབྱུང་འགྱུར་ང་ཚོ་བོད་རང་དབང་སླར་གསོ་བྱུང་བའི་སྐབས་སུ་ཡིན་ན་ཡང་ཅིག་རྔན་པ་ཤུགས་ཆེན་པོ་ཅིག་སྤྲད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་ངས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་བོད་ནང་གི་བོད་མི་དེ་ཚོ་གི་འཛིན་སྐྱོང་ལ་ཐད་ཀར་དབང་འཛིན་ནས་རེད་བ། དབང་སྒྱུར་བྱེད་ས་ཡོད་མ་རེད། ད་མང་བ་ཅིག་ཤང་རྫོང་རིམ་པ་ནས་གཙོ་འཛིན་མང་བ་དེ་གཙོ་འཛིན་གལ་ཆེ་བ་དང་དབང་ཆ་ཆེ་བ་དེ་རྒྱ་མི་རིགས་ཆགས་བསྡད་རེད། ད་འོང་བོད་པ་གི་ལས་བྱེད་མི་ཉུང་བ་དུ་ཡོད་རེད་བ། ཡིན་ན་ད་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་དེ་བོད་པ་རང་གིས་འཛིན་སྐྱོང་བྱེད་བསྡད་ཡོད་རེད་བ། ད་དེའི་ནང་ལོགས་ལ་མི་གཞན་གྱིས་ཡིད་སྨོན་བྱེད་ས་ཅིག་ད་ཅི་མི་གིས་ད་འཕྱ་སྨོད་བྱེད་ས་མ་ཡོང་བ་ཅིག་ད་ང་ཚོ་ལ་ཁ་གཏད་བཅག་མཁན་མང་པོ་རེད་བ། ཁ་གཏད་བཅག་མཁན་མང་པོ་ཡིན་པ་མ་ཟད་ནུས་པ་ཆེན་པོ་རེད། འདི་ད་ཁོ་ཚོ་དེ་གནང་གི་འདུག་བ། ད་ལྟ་རྒྱག་བཞིན་པ་རེད། ད་ད་ལྟ་ཡོང་གི་མི་འདུག་བ། དྲང་པོ་བྱེད་ཀྱི་མི་འདུག་བདེན་པ་བྱེད་ཀྱི་མི་འདུག་སྔོན་མའི་གི་ལམ་ལུགས་རྒྱུན་འཁྱོངས་བྱེད་ཀྱི་འདུག་ཟེར་གི་ད་ལྟ་ཁོ་རང་ཚོ་བཤད་བསྡད་ར། དེ་འདྲས་ཀྱི་ལམ་ཁ་ལས་དེ་འདྲས་ཀྱི་ང་ཚོ་ ཆ་རྐྱེན་དུ་ཡོད་མ་རེད་བ། ཡིན་ན་ད་ཤེས་མཁན་ཅིག་གིས་ཤེས་ཀྱི་རེད་བ། དེ་འདྲས་ཀྱི་ད་ཤེས་མཁན་དེ་ལ་འོང་ཁོ་ལག་ཆ་མ་སོང་བ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་བ། དེ་ཡིན་དུས་དེ་རྗེས་ཞུ་ན་བསམ་སོང་། དེ་ཡིན་དུས་ཨ་ནི་ཚང་མས་ད་ལྟ་བར་དུ་ཧུར་ཐག་གནང་བ་ལ་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ངས་དེ་ནས་མཚམས་བཞག་ཡིན། མཐའ་མཚམས་ལ་སྤྱི་ཁྱབ་ཚོགས་དྲུང་བཀྲ་ཤིས་རྒྱ་མཚོ་མཆོག་ནས་ཐུགས་རྗེ་ཆེ་གསུང་བཤད། ད་དེ་རིང་འདི་ང་ཚོ་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པའི། དེ་རིང་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པའི་ང་ཚོ་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ང་ཚོ་འདི་ལྷན་ཚོགས་ཀྱི་ཨ་ནི་ང་ཚོ་སྐུ་མགྲོན་གཙོ་བོ་ཕེབས། ཨ་ནི་ཕེབས་ཙམ་དུ་མ་ཟད་ལྷན་ཚོགས་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་གི་ཨ་ནི་གཟིགས་སྣང་སྒང་ནས་ང་ཚོ་ལྷན་ཚོགས་ལ་རེ་བ་དང་ལམ་སྟོན་ཁ་ཤས་ཤིག་ཕེབས་པ་ཚོ་དེ་ཏན་ཏན་ང་ཚོ་དེ་རིང་སང་ཉིན་ཡང་ཚོགས་ཡག་གི་ལྷན་ཚོགས་འདིའི་སྒང་ལ་ཕན་ཐོགས་མང་པོ་ཅིག་ཡོང་གི་རེད་བསམ་གི་འདུག་ད་ནང་བཞིན་ང་ཚོ་གི་ཅིག་བྱེད་སྟངས་ད་ལྟ་ང་ཚོ་ཡོད་བསྡད་པའི་གྲུབ་འབྲས་རྒྱབ་ལྗོངས་དང་ཨ་ནི་འཕེལ་རིམ་ཚོ་དེ་ཨ་ནི་དྲན་གསོ་བཏང་བའི་སྒང་ནས་ཨ་ནི་དེ་ད་ལྟ་དང་མ་འོངས་པའི་དེ་ཅིག་ད་ང་ཚོ་ལས་དོན་བྱེད་ཕྱོགས་སྒང་ལ་ཐུགས་རེ་ཁ་ཤས་ཅིག་གནང་སོང་། ཚོ་དེ་ཏན་ཏན་ང་ཚོ་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ཨ་ནི་དེ་དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་མཛད་བྲེལ་ཆེན་པོ་ཡོད་པའི་སྒང་ལ་ཨ་ནི་དེ་གི་སྐུ་མགྲོན་གཙོ་བོ་ཕེབས་པ་ཙམ་དུ་མ་ཟད་ང་ཚོ་ཟབ་གསལ་བཀའ་སློབ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཨ་ནི་ད་ནང་བཞིན་ང་ཚོ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་ནས་ཨ་ནི་ད་ནང་ང་ཚོ་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་ཀྱི་ནང་དུ་ལ་ང་ཚོ་ལྷན་ཚོགས་སྤྱི་དང་ཁྲིམས་འཛིན་ལྷན་ཚོགས་ཐེངས་བཞི་པ་འདི་གི་དགོས་པ་དམིགས་ཡུལ་རྒྱབ་ལྗོངས་དང་བཅས་པ་ངོ་སྤྲོད་ཙམ་དུ་མ་ཟད་ཨ་ནི་འདས་པའི་ལོ་ལྔ་ལྷག་ཅིག་གི་རིང་ལ་ང་ཚོ་ཁྲིམས་ཞིབ་ཁང་མ་ལག་དང་བཅས་པའི་ཁྲིམས་དོན་དང་འཛིན་སྐྱོང་གི་སྒང་ནས་འབད་པ་ག་རེ་བསྟེན་ཡོད་མེད་ཨ་ནི་དེ་ཚོ་གི་གྲས་དེ་ཕན་གནོད་དང་སྦྱར་ནས་ཞིབ་ཅིང་ཕྲ་བ་ངོ་སྤྲོད་གནང་ཡོད། དེ་གི་ང་ཚོ་ལྷན་ཚོགས་ཀྱི་གྲོས་གཞི་ལ་ཐད་ཀར་རྣམ་པ་ཚོ་དགོངས་ཚུལ་གསུང་ཡ་ལ་ཁྱད་པར་ཏན་ཏན་ཞུ་འགྲོ་རེད་བསམ་གྱི་འདུག་ད་ནང་བཞིན་གྱི་ད་ལྟ་ང་ཚོ་ལས་གཞི་འགྲོ་བཞིན་པ་དང་མ་འོངས་པ་གི་ལས་འཆར་གསུང་བ་དེ་གི་སྒང་ནས་ཨ་ནི་ང་རང་ཚོ་ཁྲིམས་ཞིབ་ཁང་མ་ལག་གི་མ་འོངས་པའི་ལས་དོན་བྱེད་ཕྱོགས་ད་ནང་བཞིན་ལྷན་ཚོགས་རང་སྒང་དེ་དགོངས་འཆར་སྤུངས་ཡག་སྒང་ལ་ཁྱད་པར་ཞེ་པོ་ཅིག་འགྲོ་རེད་བསམ་གྱི་འདུག་དེ་ཡང་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་ད་ལྟ་ང་ཚོ་ད་ཚོགས་འདུ་ཕེབས་མཁན་ང་ཚོ་དཔལ་ལྡན་ཁྲིམས་ཞིབ་པ་ངག་དབང་ཆོས་གྲགས་མཆོག་གིས་གཙོས་པའི་ས་གནས་ཁག་ནས་རྣམ་པ་ཚོ་ཚོགས་འདུ་གི་ཕེབས་ཡོད་རེད། དེ་སྐུ་ངལ་ཆེ་ཚད་ཀྱི་ཕེབས་པ་དེ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་མཉམ་དུ་འདི་གསར་འགོད་པ་ཁ་ཤས་ཅིག་ཕེབས་བསྡད་ཡོད་རེད། ཁྱེད་ཚོ་གནས་ཚུལ་ཡག་པོ་བཀོད་ཐུབ་ཡ་སྔོན་ཚུད་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ་གནང་།